ང་དང་འགྲོ་ཀུན་བདག་མེད་ས་ཞེས། ཡང་དག་མཐོང་ནས་ཐམས་ཅད་ལ་རྫོགས་པའི་སངས་རྒྱས་ཉིད་ཀྱང་རིག་པ་དྲི་མ་མེད་པའི་བློ་མངའ་བ། སེམས་ཅན་རྣམས་ལ་མཐའ་ཡས་ཀྱི། ཡེ་ཤེས་གཟིགས་མངའ་དེ་ལ་འདུད། ཡེ་ཤེས་གཟིགས་གང་ལ་ཁྱེད་རང་དཀྱིལ་འཁོར་དང་། འདི་དང་འདི་ཚེ་རྣམ་པར། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་གུས་ཕྱག་འཚལ། དྲི་མེད་རབ་ཏུ་ཞི་བྱེད་པ། མ་དྲོས་ཤེས་བྱའི་དངོས་པོ་ཇི་ལྟ་བ། དེ་འདྲའི་གཟིགས་པ་ཀུན་གྱི་སྤྱོད་ཡུལ། མཉམ་མེད་དྭགས་པོ་རིན་ཆེན་གུས་ཕྱག་འཚལ། ཆོས་ཉིད་ལས་རྒྱུད་ལ་མ་སྐྱེས་པ། ཐ་སྙད་ཚིག་གི་རྗེས་འབྲང་ནས། གྲུབ་མཐའ་ངན་པའི་ལུགས་པ་ལ། ཡང་དག་རྫོགས་བླ་མའི་སྐྱབས་སུ་མཆི། གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་སྦྱང་བ་གང་། བླ་མ་རིག་པའི་བདག་པོའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། ས་དང་མཛད་པའི་དམ་པའི་ཆོས་ཀྱི་ཆར། བསོད་ནམས་ཐམས་ཅད་ཀུན། བདག་སོགས་སེམས་ཅན་ཐམས་ཅད་ལ་ཆོས་དང་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་སེལ་བ་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བ་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། རྫོགས་པ་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོའི་དུས་སུ་དམ་པའི་ཆོས་ཀྱི་དགོངས་པ་གཅིག་པ་ཞེས་བྱ་བ་དེ་ལྟ་བའི་དོན་ལ་མ་ཞུགས་ཡོད། དེའི་དུས་གང་ལ་ད། རང་གཞན་སེམས་ཅན་ཐམས་ཅད་ད་བདེ་བ་འདོད་པ་ཤ་སྟག་སྡུག་བསྔལ་མི་འདོད་པ། དེའི་དུས་གང་ལ་སྡུག་བསྔལ་གྱི་རྒྱུ་དེ་ངོས་བཟུང་དེ་སྤང་། བདེ་བའི་རྒྱུ་དེ་ངོས་བཟུང་དེ་སྒྲུབ། འོ་དེ་བྱེད་པ་ལ་དམ་པའི་ཆོས་མ་གཏོགས་པ་གཞན་ཐབས་ཤེས་གང་ཡང་མེད་པ་དེ་ད་ང་ཚོ་ཐུགས་ལ་བཞག་པ་དེ་ཡང་ཆོས་ཐམས་ཅད་ཀྱི་རྒྱུ་རྐྱེན་རྟེན་འབྲེལ། ང་ཚོ་རྟེན་ཅིང་འབྲེལ་འབྱུང་མ་གཏོགས་པ་ཆོ་ག་མེད་པ་མ་ཡིན། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོ་ག་ཡོད་པ་མ་ཡིན་ནོ། ང་ཚོ་ཆོས་ཐམས་ཅད་ཀྱི་རྟེན་འབྲེལ་གཅིག་ལ་གཅིག་བརྟེན་པ་རྒྱུ་དང་རྐྱེན་ལས་བརྟེན་པ་མ་གཏོགས་པ་དེ་ལ་རང་བཞིན་གྱིས་གྲུབ་པ་གཅིག་ཀྱང་མེད་པ་དེ་རྒྱུ་རྐྱེན་རྟེན་འབྲེལ་དེ་ང་ཚོས་བཟོ་དགོས་ཡོད་རེད། ཕྱི་ལ་འདུག་པ། ཕྱིའི་རྒྱུ་དང་རྐྱེན་དེ་རེད་དང་ཡོད་དེ་དེ་བཟོ་མཁན་གཙོ་བོ་དེ་ང་ཚོ་སེམས་རེད། སེམས་དེ་རྒྱུ་བྱས་དེ་ནས་ཅིག་རྐྱེན་ཅིག་ལ་བརྟེན། དེ་རྐྱེན་དེ་ལ་བརྟེན་པའི་དེ་ནས་ལས་ཅིག་བསགས། ལས་དེ་བསགས་པའི་འབྲས་བུ་དེ་ད་ང་ཚོས་མྱོང་གི་ཡོད་རེད། ལས་དགེ་བ་བསགས་པའི་འབྲས་བུ་བདེ་བ། ལས་མི་དགེ་བ་བསགས་པའི་འབྲས་བུ་སྡུག་བསྔལ། དེ་ནས་ང་ཚོ་སོ་སོ་སོ་མྱོང་དགོས་དེ་དེ་ང་ཚོ་མཁྱེན་དགོས་དཔེ་གལ་ཆེན་པོ་རེད། ང་ཚོ་ནམ་རྒྱུན་ཁ་ཕྱིར་བལྟས་ལ་སྐྱབས་འགྲོ་གི་རེད། ཁ་ཕྱིར་བལྟས་འཁོར་བ། ནང་བལྟས་མྱང་འདས་ཟེར་གི་རེད། འོ་དེ་འདྲ་གང་ལ་ཡིན། འཁོར་བའི་གི་འཁོར་བ་ཟེར་བ་དེ་ཕྱི་ལོགས་ལ་མེད་པ། ད་ལྟའི་ང་ཚོ་ཟག་བཅས་སྡུག་བདེན་གྱི་ཕུང་པོ་ལྔ། འོ་དེ་རེད་དེ། ཟག་བཅས་སྡུག་བདེན་གྱི་ཕུང་པོ་ལྔ། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ། དེ་གའི་ཚང་མ་འཛོམས་བསྡད་པ་དེ་ལ་ཟག་བཅས་སྡུག་བདེན་གྱི་ཕུང་པོ་ལྔ། སྡུག་བསྔལ་བདེན་པ། ད་འདི་ལ་བརྟེན་ནས་སྡུག་བསྔལ་སྡུག་བསྔལ། འོ་འདི་ལ་བརྟེན་ནས་འགྱུར་བའི་སྡུག་བསྔལ། དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཐམས་ཅད་འདིའི་སྒང་ལ་ཡོད་པ་དེ་ང་ཚོས་ངོས་བཟུང་། ད་དེ་དག་པར་བྱེད་པ་ལ་དེ་ནི་སངས་རྒྱས་ཀྱི་ཆོས། ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་དེ་དག་ཐམས་ཅད་གསུངས་བཞག་རེད། ད་མི་རྟག་པ་ཟེར་དུས་ཕྱིའི་ཆོས་ཐམས་ཅད་མི་རྟག་པ་རེད་དེ། གཙོ་བོ་ང་ཚོ་ཟག་བཅས་སྡུག་བདེན་གྱི་ཕུང་པོ་འདི་མི་རྟག་པ་ཡིན་པ་ཤེས་དགོས་རེད། སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དགེ་སློང་དག་འདུས་བྱས་ཐམས་ཅད་ནི་མི་རྟག་པའོ། ཕུང་པོ་ཐམས་ཅད་མི་རྟག་པ་ཡིན་པ། ལྷག་པར་དུ་ང་ཚོ་ཕུང་པོ་ལྔ་འདི་མི་རྟག་པ་ཡིན་པ་དེ་སེམས་ལ་བཞག་དེ་བཞག་ནས་འགྲོ་དགོས་ཡོད་རེད། དེ་འཁྱེར་རྒྱུ་ཡོད་མ་རེད། ད་ལྟ་ང་ཚོ་ཤིན་ཏུ་གཅེས་སྤྲས་བྱེད་དགོས་རེད། དེ་གཅེས་སྤྲས་ག་ཚད་བྱས་མ་བྱས་མཐའ་མ་བཞག་རྒྱུ་རེད། འོ་ད་དེ་འདྲའི་ཐུགས་ལ་བཞག་ནས་ནང་པའི་ཆོས་ད་ལྟ་ནང་པའི་ཆོས་དགོངས་པ་གཅིག་པ་དང་ཁ་ཚན་དང་ཞིབ་ཕྲ་ཧྲོབ་ཧྲོབ་ཧྲོབ་ཏུ་ཕྱིན་པ་རེད། དེ་འདྲ་དེ་ཐུགས་ལ་བཞག་ནས་འདི་ལྟ་བུའི་ཆོས་དེ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་རེད་དོ། ཆོས་དེ་དགེ་བ་ཆོས་སྒྲུབ་ལུགས་སྒྲུབ་སྟངས། དགེ་བ་སྣ་གཅིག་ཡིན་ན་མཐོང་ཆུང་མ་བྱས་པ་དེ་སྒྲུབ་དགོས་རེད། སྡིག་པ་སྣ་གཅིག་ཡིན་ན་མཐོང་ཆུང་མ་བྱས་པ་དེ་སྤང་དགོས་རེད། སྡིག་པ་ཐམས་ཅད་གང་ཚད་ཐུབ་ཐུབ་སྤང་། དགེ་བ་ཐམས་ཅད་གང་ཚད་ཐུབ་ཐུབ་སྒྲུབ། འོ་དེ་བྱས་ན་ད་རང་གཙོ་བོ་རང་ལ་ཕན་གྱི་ཡོད་རེད། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་དུས་དེ་སེམས་ཅན་གཞན་གྱི་ཆེད་དུ་དེ་ལྟ་བུའི་སེམས་སྦྱངས། འོ་དེ་འགྲོ་དུས་གང་དེ་ནས་ཇི་ རང་དོན་ཐམས་ཅད་གཞན་ལས་ནི། གཞན་དོན་བསམ་པ་རང་དོན་འགྱུར། གསུངས་པ་ནང་བཞིན། ད་ལྟ་ང་ཚོ་གི་ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དེ་གྱད་གང་དང་གང་བྱུང་བ་དེ་ལ་ཐམས་ཅད་གཞན་ལས་བྱུང་བ་རེད། རང་དོན་ཐམས་ཅད་གཞན་ལས་བྱུང་། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་དེ་གཞན་ལ་བརྟེན་ནས་ཡོང་བ་རེད། སེམས་ཅན་མེད་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཡོད་མ་རེད། སེམས་ཅན་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་ཡོད་རེད། འོ་དེ་སེམས་ཅན་དེ་གཞན་རེད། དེ་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རེད། འོ་དེ་ཚོགས་བསགས་སྒྲིབ་པ་སྦྱངས་ནས་སངས་རྒྱས་གོ་འཕང་ཐོབ་པ་རེད། འོ་ད་དེ་འདྲའི་ཅིག་ཡིན་པ་རེད། འོ་ད་ག་ནང་བཞིན་དེ་རང་གི་སེམས་དེ་གཞན་གྱི་ཆེད་དུ་སེམས་ཅན་གཞན་གྱི་ད་ངས་ཕན་བདེ་སྒྲུབ་པར་བྱ་བསམ་པ་དེ་ཡང་རང་གི་ཆེད་དུ་རེད། འོ་ད་དེ་འདི་བ་དེ་འདྲའི་ཅིག་སེམས་ཅན་གཞན་རྩ་ཆེན་པོ་ཡིན་པ། དེས་སེམས་ཅན་གཞན་ལ་ཁོ་ཚོ་ཕན་བཏགས་དགོས་པ། འོ་དེ་ཚོ་ཐུགས་ལ་བཞག་ནས་འདུག་ཟེར། འོ་ད་གནང་ནས་ད་དེ་རིང་སྐབས་སུ་བབ་པ་འོ་ད་དགུང་ཚིགས་ཚོམས་བདུན་ལྷན་ཐབས་དང་ཟེར་ད་ལྷན་ཐབས་དེ་རེད། ལྷན་ཐབས་ཟེར་དུས་ལྷན་པ་རྒྱབ་ཡོད་པ། ལྷན་པ་རྒྱབ་ཡོད་པ་ཅིག་གསལ་བྱེད་རེད། རྩ་བའི་མདོ་རྒྱུད་350ནང་ལ་ཡང་ཁ་ཤས་ཁ་ཤས་མི་གསལ་བ་དེ་རེད། གསལ་བྱེད་དུ་བཟོས་ནས་གསལ་རུ་གསལ་རུ་གསལ་རུ་བཏང་ནས་འོ་དེ་དེ་དེ་པ་དེ་དང་346ཡོད་རེད། འོ་ད་དེ་དེ་ལ་མར་ཞུ་ཡ་ཡིན་བ། འོ་ད་ང་ཚོ་འདི་རེད། ཕྱོགས་དུས་རྒྱལ་བ་ཀུན་གྱི་བསྟན་པ་གཅིག་ཟེར་རེད། ཕྱོགས་དུས་རྒྱལ་བ་ཀུན་གྱི་བསྟན་པ་གཅིག་ཟེར་དུས། ཕྱོགས་བཅུ་དུས་གསུམ་གསུངས་པ་རེད། ཕྱོགས་བཅུའི་སངས་རྒྱས། དུས་གསུམ་གྱི་སངས་རྒྱས། འོ་ད་དེ་ལ་ཐམས་ཅད་བསྟན་པ་གཅིག་རེད། སངས་རྒྱས་ཀྱི་བསྟན་པ་དེ་གཅིག་རེད་གསུངས་བཞག་པ་རེད་བ། མཁས་པ་ཁ་ཤས་ཟེར་བ་སངས་རྒྱས་སོ་སོའི་བསྟན་པ་འདྲ་མ་འདྲ་རེ་རེ་ཡོད་རེད། སྔར་བསྟན་པ་དེ་འདི་འདྲ་འདྲ་མ་འདྲ་འདི་འདྲ་ཡོད་རེད། འདི་འདྲ་ཡོད་རེད་ཟེར་ཟེར་བ་རེད། དོན་དུ་སངས་རྒྱས་དང་དཔེ་ཆའི་བསྟན་པ་གཅིག་དེ་རེད། ད་དེ་ཡིན་པའི་རྒྱུ་མཚན་ཕ་མ་ཚོ་དཔེ་ལས་སླ་པོ་ཡོད་མ་རེད། དེ་ལ་མཁྱེན་པའི་ཡེ་ཤེས་ཀྱི་དཔེ་ཅིག་མདོ་སྔགས་སྟོན་པ་རྫོགས་པའི་སངས་རྒྱས་གསུངས་བཞག་པའི་མདོ་སྔགས་རྒྱ་མཚོ་ཆོས་ཐམས་ཅད་ཐུགས་སུ་ཆུད་ནས་དེ་ནས་མར་གསལ་པོ་གསུངས་བཞག་པ་ཅིག་ཏུ་ཆགས་ཀྱི་ཡོད་རེད། དེ་འདི་ག་ཐུབ་པ་རྣམ་པར་བཞད་གོ། མདོ་སྡེ་རྣམ་པར་བཤད་པ་ནས་གསུངས་དང་། མདོ་སྡེ་རྣམ་པར་བཤད་པ་ནས་མཚུངས་པ་རྣམ་པར་བཤད་པའི་སྒོ་ནས་སངས་རྒྱས་པའི་ཆོས་ཐམས་ཅད་གཅིག་ཡིན། དེ་མཚུངས་པ་རྣམ་པར་བཤད་པ་གང་ཟེར་ན། ཡི་གེ་མཚུངས་པ། གསུང་མཚུངས་པ། ཆོས་མཚུངས་པ། དབུ་མཚུངས་པ། མཚུངས་པ་རྣམ་པར་བཞི་དུ་གསུངས་པ་ཡིན་གྱི་མ། ཡི་གེ་མཚུངས་པ་ཟེར་ན་སངས་རྒྱས་ཟེར། སངས་རྒྱས་ཐམས་ཅད་སངས་རྒྱས་རེད། སངས་རྒྱས་ལ་ཡོན་ཏན་ཆེ་ཆུང་ཡོད་མ་རེད། རྟོགས་པ་ཆེ་ཆུང་ཡོད་མ་རེད། ཆོས་ཀྱི་སྐུ། དེ་ལས་སངས་རྒྱས་ཀྱི་སངས་རྒྱས་རྒྱ་གར་སྐད་ལ་བུདྡྷ་ཟེར་བ་རེད། བུདྡྷ། བུདྡྷ་ཟེར་ན་དེ་དེ་ན་སངས་པ་དང་རྒྱས་པ་གཉིས་ཀ་ཚང་བསྡད་པ་གསུངས་པ་རེད། འོ་དེ་ན་སངས་རྒྱས་སངས་རྒྱས་ཐམས་ཅད་སངས་རྒྱས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་དང་མངོན་པར་བྱང་ཆུབ་གསུངས་པ་རེད། ཁ་ཅིག་ང་ཚོ་སངས་རྒྱས་ཆོས་གསུངས་པ་སངས་རྒྱས་གསུངས་པ་དེ་ཉིད་རྣམ་དབྱེར་མེད་མཁྱེན་པའི་ཡེ་ཤེས་ཉིད་ནི་མཐའ་དང་བྲལ་སངས་རྒྱས་རེད། འོ་ད་སངས་རྒྱས་དང་། གསུང་མཚུངས་པ་སྟེ་སངས་རྒྱས་ཐམས་ཅད་ཀྱི་གསུང་། གསུང་ཡང་ཡན་ལག་60གསུངས་པ་རེད། གསུང་ཡང་ཡན་ལག་60སངས་རྒྱས་ཐམས་ཅད་གསུང་དེ་ཡོད་རེད། ཆོས་མཚུངས་པ་དང་ཆོས་བྱང་ཆུབ་ཕྱོགས་ཀྱི་ཆོས་37། བྱང་ཆུབ་ཕྱོགས་ཀྱི་བདེ་གཤེགས་སྙིང་པོ་ཡོད་ཁ་ཚན་གསུངས་སོང་ཨ་དེ་རེད། བྱང་ཆུབ་ཕྱོགས་ཀྱི་ཆོས་37དེ་སངས་རྒྱས་ཐམས་ཅད་ཀྱི་ཆོས་འདི་གསུངས་པ་ལ་ཆོས་ཐམས་ཅད་དེ་ནི་ཆོས་གསུངས་པ་ལ། ཐེག་པ་ཆེ་ཆུང་ཆོས་ཐམས་ཅད་ད་དེ་ནི་ཚང་བསྡད་ཡོད་རེད། འོ་ད་ཆོས་མཚུངས་པ། སྐུ་མཚུངས་པ་སྐུ་ཆོས་སྐུ་རེད། སངས་རྒྱས་ཐམས་ཅད་ཆོས་ཀྱི་སྐུ་ལ་དབྱེ་བ་ཡོད་མ་རེད། འདས་པའི་སངས་རྒྱས་རྣམས་ཀྱི་ཆོས་ཀྱི་སྐུ། མ་འོངས་པ་སངས་རྒྱས་རྣམས་ཀྱི་ཆོས་ཀྱི་སྐུ། ད་ལྟའི་སངས་རྒྱས་རྣམས་ཀྱི་ཆོས་ཀྱི་སྐུ། ཕྱོགས་བཅུ། ཕྱོགས་བཅུ། སངས་རྒྱས་ཐམས་ཅད་ཆོས་ཀྱི་སྐུ་ལ་དབྱེ་བ་ཡོད་མ་རེད། ཆོས་ཀྱི་དབྱིངས་ལ་དབྱེར་མེད་ཅིང་། རིགས་ནི་ཐ་དད་རུང་མ་ཡིན་གསུངས། འོ་ད་དེའི་དུས་གང་ལ་དེ་ནས། ཕྱོགས་བཅུ་དུས་གསུམ་གྱི་དེ་ནས་སངས་རྒྱས་ཐམས་ཅད་ཀྱི་བསྟན་པ་གཅིག་ཟེར་བའི་འོ་ད་དེ་འདྲའི་ཐོག་ལ་བཞག་པ་ཡིན་ཅེས། ད་དེ་ནས་གཉིས་པ་རྡོ་རྗེ་གསུམ་གཉིས་པ་དེ་ཐེག་པ་ཐེག་དང་གྲུབ་མཐའ་ཐམས་ཅད་རྟེན་འབྲེལ་ཡིན། ད་ཐེག་པ་རང་ང་ཚོ་ཐེག་པ་གསུམ། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། དེ་ནས་ཐེག་པ་ཆེན་པོ། ལ་ནི་གཅིག་དང་ཅེས། ད་ལྟ་དེ་འདུག་བ། ཚངས་པའི་ཐེག་པ། དེ་ནས་ཡང་ལམ་རིམ་པ་ཞིག་ཏུ་ཡོད་རེད། དེ་ཚངས་པ་ལམ་རིམ་པ་ཞིག་ལ་ཚངས་པའི་ཐེག་པ་དང་། ཇི་སྲིད་སེམས་ཅན་གྱི་བསམ་པ་དེ་མ་རྫོགས་བར་དུ་ཐེག་པ་མཐར་ཐུག་པ་མེད། ཐེག་པ་མང་པོ་ཡོད། ཐེག་པ་ཡིན་ན་ད་ཡང་ས་ལམ་ལ་ཡང་བགྲོད་པའི་ཆ་བཞག་ན་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་བྱང་ཆུབ་སེམས་དཔའི་ཐེག་པ། གྲུབ་མཐའ་སྨྲ་བ་དང་གྲུབ་མཐའ་སྨྲ་བ་བཞི། ཇི་ལྟར་མདོ་སྡེ་པ། མདོ་སྡེ་པ་དེ་བྱེ་བྲག་སྨྲ་བ། མདོ་སྡེ་པ། རྣལ་འབྱོར་སྤྱོད་པ། དབུ་མ་པ། གྲུབ་མཐའ་སྨྲ་བ་བཞི། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་ནི་ཟེར་ཡོད་རེད། དུས་འཁོར་ནས་གསུངས་ཡོད་རེད་གསུངས། སངས་རྒྱས་པ་ལ་བཞི་པ། ཐེག་པ་གསུམ་མ་གཏོགས་ཐེག་པ་བཞི་ཡོད་མ་རེད། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་ནི། གྲུབ་མཐའ་སྨྲ་བ་བཞི་མ་གཏོགས་ལྔ་པ་དེ་ཡོད་མ་རེད་གསུངས་པ་རེད། འོ་དེ་དག་ཐམས་ཅད་རྟེན་ཅིང་འབྲེལ་འབྱུང་རེད་གསུངས་པ། གཅིག་ལ་གཅིག་བརྟེན་པ་བཞག་ན། སྤྱིར་ཆོས་ཐམས་ཅད་པོ་རྟེན་འབྲེལ་རེད། རྟེན་ཅིང་འབྲེལ་འབྱུང་མ་ཐོབ་པར་ཆོས་འགའ་ཡོད་པ་མ་ཡིན་ནོ། དེའི་རྒྱུ་མ་ལ་ཐམས་ཅད་རྟེན་འབྲེལ་གཅིག་ལ་གཅིག་བརྟེན་ནས་ལམ་རིམ་པ་བཞིན་དུ་ཡང་འགྲོ་བ། ཁ་ཏོན་ཡང་ཚིག་ཞུ་ཡ་རེད། ཁོ་ཚོ་ཚང་མ་ལམ་གྱི་རིམ་པ་རེད། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པ་ཆེན་པོ། ཚོ་ཚང་མ་རིམ་པ་བཞིན་དུ་ཡང་ལམ་རིམ་པ་བཞིན་དུ་འགྲོ་བ། ད་ག་ནང་བཞིན་གྱི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ལམ་རིམ་པ་བཞིན་དུ་འགྲོ་བ། རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་གི་འདུག་ཚོགས་བསགས་སྒྲིབ་པ་སྦྱང་དུ་འགྲོ་དགོས་པ། འོ་དེ་མ་ན། འོ་དེ་དེའི་གི་དེ་ནས་དེ་དང་གྲུབ་མཐའ་ཐམས་ཅད་རྟེན་འབྲེལ་ཡིན་ཟེར། འོ་ད། ཆོས་ཕུང་བརྒྱད་ཁྲི་ཉོན་མོངས་གཉེན་པོར་གསུངས། ད་དེ་ཁ་སང་ང་ཚོ་ཆོས་སྐུ་ཚོགས་ནང་ལ་དེ་ཡོད་པ། ཆོས་སྐུ་ཞེས་དང་བར་གྱི་གནས་ལུགས་ཀྱི་ཉོན་མོངས་བརྒྱད་ཁྲི། ཆོས་ཀྱི་ཕུང་པོ་84000་ཚོགས་པའི་ད་དེའི་སྐབས་སུ་ཆོས་ཀྱི་ཕུང་པོ་84000་དེའི་གསལ་བྱེད་རེད། འོ་ད་དེ་ཆོས་ཀྱི་ཕུང་པོ་84000་ཟེར་བ་མོ་དེ་ཉོན་མོངས་84000་འཇོམས་པའི་ཐབས་ལ་དེ་ནི་ཆོས་ཀྱི་ཕུང་པོ་84000་གསུངས་པ་རེད། ཉོན་མོངས་རེ་རེ་གཉེན་པོ་ལ་དེ་ནི་ཆོས་རེ་ཉམས་ལེན་གནང་དགོས་པ། དཔེ་ཆ་ལྟ་དགོས་པ། ཆ་ཚང་གནང་དགོས་པ་ཡོད་རེད། དེ་ནས་ཉོན་མོངས་ཐམས་ཅད་ཚུར་བསྡུས་ན། དེ་ནས་དུག་གསུམ་ནང་དུ་འགྲོ་བ་རེད། ནང་དོན་ང་ཚོ་གསུང་གི་འདུག་བ། ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ། དེ་ནས་འདུལ་བའི་དོན་ནི་21000་གསུངས། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ། མདོ་སྡེ་དོན་ནི་21000་གསུངས། ཉོན་མོངས་གཏི་མུག་འདུལ་བའི་གཉེན་པོ། མངོན་པའི་དོན་ནི་21000་གསུངས། དུག་གསུམ་ཆ་མཉམ་འདུལ་བའི་གཉེན་པོ། སྡེ་སྣོད་བཞི་པ་21000་གསུངས་ཟེར་བ། འོ་ད་དེ་དེ་འདི་མ་ལ། ཉོན་མོངས་འདུལ་བའི་གཉེན་པོ་ལ་དེ་རེད་ཟེར་གསུངས་པ་རེད། ཉོན་མོངས་ཐམས་ཅད་དུག་གསུམ་ལ་འདུལ་འགྲོ་བ། དེའི་གཉེན་པོ་ལ་དེ་ནི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། རྗོད་བྱེད་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། བརྗོད་བྱ་དེ་ནི་བསླབ་པ་རིན་པོ་ཆེ་རྣམ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། འདུལ་བའི་གི་བརྗོད་བྱ་ཚུལ་ཁྲིམས་ཀྱི་བསླབ་པ། མདོ་སྡེ་གི་བརྗོད་བྱ་དེ་ནི་ཏིང་ངེ་འཛིན་གྱི་བསླབ་པ། མངོན་པའི་གི་བརྗོད་བྱ་ཤེས་རབ་ཀྱི་བསླབ་པ། འོ་ད་དུག་པོ་ཆེ་གསུངས་པ་རེད། དེ་ནས་ཉོན་མོངས་ཐམས་ཅད་ཚུར་ཐམས་ཅད་ཚུར་ད་ལྟ་དུག་གསུམ་དུ་ཚུར་བསྡུ་ན་ཉོན་མོངས་གཏི་མུག་ནང་དུ་འགྲོ་བ། ཆོས་ཀྱི་ཕུང་པོ་84000་གང་ཡིན་8000་སོགས་པ་གང་ཡིན་པ་ཆོས་ཉིད་མེད་ལ་ཞུ་ཞིང་འབབ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་འདུག་བ། འོ་ད། ཆོས་ཐམས་ཅད་སངས་རྒྱས་ཆོས་དེ་ལ་ཐམས་ཅད་ཚུར་རྡོག་རྡོག་ཅིག་བཟོས་ན། ད་ནི་གཏི་མུག་ནང་ལ་འདུ་འགྲོ་གི་རེད་གསུངས་པ། གཏི་མུག་གི་གཉེན་པོ་དེ་སྟོང་ཉིད་དེ་རེད། སྟོང་པ་ཉིད། འོ་རྟེན་ཅིང་འབྲེལ་བར་འབྱུང་བ། འོ་ད་དེ་དེ་བར་ལ་རེད་ད། དེ་ལྟར་དུ་རེད། ཉོན་མོངས་གཉེན་པོ་ཆོས་ཀྱི། ཉོན་མོངས་གཉེན་པོ་ཆོས་ཀྱི་ལ་རེད། ཆོས་ཀྱི་ཕུང་པོ་84000་ཉོན་མོངས་གཉེན་པོ་ཡིན། དེ་ང་ཚོ་དེ་རེད། ཆོས་ཕུང་བརྒྱད་ཁྲི་ཉོན་མོངས་གཉེན་པོར་གསུངས། ད་དེ་ནས་དེའི་རྗེས་ལ་རེད། ང་ཚོ། དེ་གསུམ་པ་དེ་བྱས། ད་བཞི་པ། རེ་རེ་ལ་ཡང་གསུང་རབ་12་ཚང་། གསུང་རབ་12་ཡོད་རེད། གསུང་རབ་12། ཆོས་ཐམས་ཅད་ཚུར་བསྡུས་ན་གསུང་རབ་12་ལ་ཚང་། གསུང་རབ་12་དེ་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ལ་ཚང་། གསུང་རབ་12་དེ་མདོ་སྡེ་དབྱངས་སྙན་ལུང་དོན་དང་། ཚིགས་བཅད་རྗོད་བྱེད་གླེང་གཞི་དང་། རྟོགས་བརྗོད་དེ་དང་དཔེར་བརྗོད་དང་། སྐྱེས་རབས་ཤིན་ཏུ་རྒྱས་པ། རྨད་བྱུང་གཏན་ལ་དབབ་པ། འདུག་ཐུགས་རྗེ་ཆེན་པོ་ཡོང་གི་ཡོད་རེད། དེ་འགྲེལ་བཤད་གསུང་རབ་ཀྱི་དེ་ལ་12་གསང་བ་ཡན་ལག་12་ཀྱི་འགྲེལ་བཤད་དེ་ད་ལྟ་སྔོན་ཆད་ཡང་འགྲེལ་ཆེན་སྣང་མཐའ་ཡེ་ཤེས་སྒྲོན་མེ་ནང་གཟིགས་དང་དཔེ་ཡག་པོ་གསུངས་ཤག་བྱུང་། དེ་རེ་རེ་བཞིན་དུ་མདོ་སྡེ་དབྱངས་སྙན་སྙིང་རྗེ་མདོ་སྡེ་དང་པོ་གཅིག་ནང་ལ་དེ་གསུང་རབ་ཀྱི་འགྲེལ་བ་འདི་ཆ་ཚང་ཡོད་རེད། དེ་ནང་ལ་དེ་ནི་དབྱངས་ཀྱི་སྒོ་ནས་བཤད་པ་དང་ཚིགས་སུ་བཅད་པའི་སྒོ་ནས་བཤད་པ་དང་དེ་སྐབས་སྐབས་ལ་དེ་ཅིག་དོན་དེ་སྐྱེ་ཞིང་སྐྱེ་བར་གསལ་བ་དང་དེ་འདྲ་གསུངས་ཏེ། གསུང་རབ་ཡན་ལག་12་སོ་སོའི་ནང་ལ་ཡན་ལག་12་དེ་རེ་རེ་ཚང་བསྡད་པ་མང་པོ་ཡོད་རེད་གསུངས། ཐམས་ཅད་ཚང་བ་ཁྱབ་ཟེར་བ་ཚང་བསྡད་པ་མང་པོ་ཡོད་རེད། འགལ་འདུ་ཡོད་མ་རེད། འོ་དེ་གསུངས་པ་རེད། འོ་དེ་དེ་ང་ཚོ་ཚང་མ་གཅིག་གིས་གཅིག་ལ་འབྲེལ་ཏེ་འབྲེལ་བ་ཡོད་རེད་གསུངས་པ་རེད། རྟེན་འབྲེལ་ཟེར་དེ་རེད། འོ་དེ་དེ་ང་ལ། འོ་ད་རེ་རེ་ལ་ཡང་གསུང་རབ་12་གཅིག་རེ་རེ་ལ་ཡང་རེ་རེ་ལ་ཡང་ཟེར། རེ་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 ལ་ཡང་གསུང་རབ་12་ཚང་ཟེར་དེ་རེད། དེ་བཞིན་དེ་ནས་གཅིག་ལ་གསུམ་པ་འདུས་ཟེར་བ་ད་ལྔ་པ་དེ་རེད། ལྔ་པ་དེ་གསུམ་ལྔ་པ་དེ། རེ་རེ་དེ་བཞིན་དེ་ནས་གཅིག་ལ་གསུམ་པ་ཚང་། དེ་ནི་རིན་པོ་ཆེ་རྣམ་པ་གསུམ་ཁ་ཤས་ཟེར་གྱི་ཡོད་རེད། ཁོ་འབྲེལ་བ་ཡོད་མ་རེད། འདུལ་བ་འདུལ་བ་རེད། མདོ་སྡེ་མདོ་སྡེ་རེད། མངོན་པ་མངོན་པ་རེད། ཁོ་ཚོ་བོད་དུ་འབྲེལ་བ་ཡོད་མ་རེད་གསུངས། མ་རེད་ཟེར་གྱི་འདུག་གསུངས། དེ་ནི་རེ་རེ་ལ་གསུམ་པ་ཚང་བསྡད་ཡོད་རེད། འདུལ་བའི་ནང་ལ། དེ་ནི་ད་ལྟ་མདོ་སྡེ་གི་བརྗོད་བྱ་མང་པོ་ཡོད་རེད། སྒོམ་རྒྱག་པ་རྒྱག་སྟངས། མདོ་སྡེ་མང་པོ་ཡོད་རེད། འདུལ་བའི་ནང་ལ་དེ་ནི་ཤེས་རབ་ཀྱི་བསླབ་པ་མང་པོ་ཡོད་རེད། མངོན་པའི་ཆོས་མང་པོ་ཡོད་རེད། ཕུང་ཁམས་སྐྱེ་མཆེད། མདོར་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ལྟ་བ་འདུལ་བའི་ནང་ལ་ཡོད་རེད། ཚང་མ་འབྲེལ་བ་ཡོད་རེད། ཡིན་ནའང་གསུམ་གསུངས་པ་ནི་འདི་ག་ཚོད་བརྗོད་བྱ་གང་ཟེར་བ་བརྗོད་བདེ་བ། སེམས་ལ་ཤར་བདེ་བའི་ཆ་ནས་དེ་ནི་རིན་པོ་ཆེ་རྣམ་པ་གསུམ་འདུག་ས་རེད། ཤུགས་ཆེ་ཆུང་ཡོད་རེད། འདུལ་བའི་ནང་ལ་འདུལ་བའི་གི་དོན་ནི་ཤུགས་ཆེ་བ། འདུལ་བའི་གི་འདུལ་བ། འདུལ་བའི་གི་མདོ་སྡེ། འདུལ་བའི་གི་མངོན་པ། མདོ་སྡེ་གི་མདོ་སྡེ། མདོ་སྡེ་གི་འདུལ་བ། མདོ་སྡེ་གི་མངོན་པ། མངོན་པའི་གི་མངོན་པ། མངོན་པའི་གི་འདུལ་བ། མངོན་པའི་གི་མདོ་སྡེ། འོ་ད་དེ་འདུག་ཞུ་བ་རེད་གསུངས། འོ་ན་ཉམས་མེད་འདུག་ཅི་ལྟར་ད། ཚུལ་ཁྲིམས་ཡག་པོ་སྲུང་དགོས་དེ་གང་ལ་ཚུལ་ཁྲིམས་ཡག་པོ་སྲུང་། དང་པོ་ཚུལ་ཁྲིམས་སྲུང་བ་དེ་དགག་སྒྲུབ་ཀྱི་བསླབ་པ་ཚུལ་ཁྲིམས་ཀྱི་སྲུང་བ་ཚུལ་ཁྲིམས་སྲུང་བ་རེད། དེ་སྲུང་དུས་གང་ལ་སེམས་དེ་ལྷོད་ཤིག་ཤིག་བསྡད་དགོས་རེད། དེ་མདོ་སྡེ་རེད། དེའི་གི་དགག་སྒྲུབ་ཀྱི་བསླབ་པ་འགྲོ་སྟངས་དེ་ཤེས་པ་དེ་དེ་མངོན་པ་རེད། ཤེས་རབ་ཀྱི་བསླབ་པ་རེད། འོ། དེ་འདྲ་བྱས་ནས་བོད་དུ་འགལ་འདུ་ཡོད་མ་རེད། གཅིག་གིས་གཅིག་ལ་རྟེན་ཅིང་འབྲེལ་བར་འབྱུང་བ་འདུག་སེ་ཡོད་རེད། འོ་དེ་འདྲའི་དགོངས་པ་བཞེས་ཚང་མ་ཆོས་ཉམས་ལེན་བྱས་ལ་ང་ཚོ་ནང་ལ་འགལ་འདུ་མེད་ལ། དེ་འདྲ་བ་རྒྱལ་བའི་གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བ་དེ་རེད། གསུང་རབ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་གསུངས་པ་རེད། ཕན་ཚུན་འགལ་འདུ་མེད་པ། ལྷག་པར་དུ་མདོ་དང་སྔགས་ལ་འགལ་འདུ་མེད་པ། གསུང་རབ་ཐམས་ཅད་འགལ་མེད་དུ་རྟོགས་པ། གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བ། འོ་དེ་འདྲའི་གསུང་དཔེ་རྩ་ཆེན་པོ་རེད་ཅེས་གསུངས་པ། དེ་ནས་ད་དེ་ནས་དེ་རེད། དེ་བཞིན་དེ་ནས་གཅིག་ལ་གསུམ་པ་ཚང་། འཁོར་འདས་ཐམས་ཅད་ཕུན་ཚོགས་ལྔ་ཡིས་བསྡུས། འདི་དམིགས་བསལ་ཞིག་རེད། འཁོར་འདས་ཐམས་ཅད་ཕུན་ཚོགས་ལྔ་ཡིས་བསྡུས། འདི་ན། འཁོར་འདས་ཐམས་ཅད་ཕུན་ཚོགས་ལྔ། འཁོར་བ་དང་མྱ་ངན་ལས་འདས་པ་ནི་ཕུན་ཚོགས་ལྔ་ཡིན། སྤྱིར་བཏང་མ་གཞི་ང་ཚོ་སངས་རྒྱས་བཀའ་བཤད་དུས་གང་ལ་བཀའ་ལ་ཕུན་ཚོགས་ལྔ་འདུས་ཡོད་གསུངས་པ་རེད། སངས་རྒྱས་བཀའ་དེ་ལ་ཕུན་ཚོགས་ལྔ་འདུས། སྟོན་པ། སྟོན་པ་ཕུན་སུམ་ཚོགས་པ། དཔེར་ན། ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་རྫོགས་པའི་སྐུ་ཞེས་པའི་དོན་དུ་ལོངས་སྤྱོད་རྫོགས་པའི་སྐུ། སྟོན་པ་ཕུན་སུམ་ཚོགས་པ། སངས་རྒྱས། འོག་མིན་སྟུག་པོ་བཀོད་པའི་ཞིང་ན་བཞུགས་པའི་སངས་རྒྱས་རྡོ་རྗེ་འཆང་། སྟོན་པ་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། བྱང་ཆུབ་སེམས་དཔའི་ཚོགས། ཆོས་ཕུན་སུམ་ཚོགས་པ་ཐེག་པ་ཆེན་པོའི་ཆོས། དུས་ཕུན་སུམ་ཚོགས་པ་དེའི་སྐབས་ལ། ཆོས་གསུང་བཞིན་པ་ལུས་ཕུན་སུམ་ཚོགས་པ། ཨ་ནི་ད་སྟོན་པ་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། འོག་མིན་སྟུག་པོ་བཀོད་པའི་ཞིང་། འོ་དེ་ཕུན་སུམ་ཚོགས་པ་ལྔ་འོ་ད་དེ་ནང་བཞིན་འོ་དེ་དེ་ཚང་ཡོད་རེད་གསུང་བ་ཚང་མ། ང་ཚོ་ཀྱེ་རྡོ་རྗེ་ནང་གསུངས་འདུག་བ། དགྱེས་པ་རྡོ་རྗེ་ནང་། འཆད་པ་པོ་ལྔ། ཆོས་ཀྱང་ལྔ། རང་གི་ཚོགས་འདི་ཉན་པ་ལྔ་ཟེར་བ། ཆོས་བཤད་མཁན་ང་རེད། སངས་རྒྱས་རེད། ཆོས་ཉན་མཁན་ང་རེད། བཤད་ཡ་ཆོས་དེ་ང་རེད། འཇིག་རྟེན་དང་འཇིག་རྟེན་ལས་གྲུབ་བྱ་ཐམས་ཅད་ང་རེད་ཟེར་བ། འོ་དེ་ནང་བཞིན་དེ་ཐམས་ཅད་ང་ཚོ་དང་། སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཧར་ཁ་ད་ད་ནང་དག་ས་ཕྱིན་སོང་བ། འོ་དོ། དགོངས་པ་བཞེས་ནས་ཚང་མ་དག་སྣང་སྦྱངས། ཆོས་གྲོགས་ཚང་མ་མང་པོ་དེ་སྤྱིར་སེམས་ཅན་ཐམས་ཅད་ལ་དག་སྣང་སྦྱངས། ལྷག་པར་དུ་ང་ཚོ་དེ་ཆོས་གྲོགས་ཐམས་ཅད་ལ་གཅིག་གིས་གཅིག་ལ་དག་སྣང་སྦྱངས། ཡག་པོ་རེད། སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་བསམ་པ་ཅིག་ང་ཚོ་འདུག་བ། དགྲ་བཅོམ་ཆུང་ཆུང་བྱས་ན་ཡང་དེ་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་བསམ་པ་ཅིག་འདུག་བ། དེ་ལ་གུས་ཞབས་བྱེད། དེ་ལྟར་ང་ཚོ་སེམས་ཁམས་ཕན་གྱི་རེད་བ། རྗེས་མ་དེ་ག་འདྲ་བྱེད་པ་ཧ་མ་ཡོང་བ་དེ་རྗེས་སུ་དཔག་པ་དངོས་གནས་བསྟན་པ་འཛིན་པའི་སྐྱེས་བུ་ཞེ་པོ་ཅིག་ཡོང་ཡ་དེ་འདྲ་ཡོང་སྲིད་པ་རེད་བ། དེ་འདྲའི་ཡི་གུ་ལ་ད་རང་ཅག་དེ་ནི་ང་ཚོ་སེམས་ལ་སྐྱེ་བ་རེད། སེམས་ལ་ཞི་བ། སེམས་ཞི་བདེ། འོ་དེ་ད་ཁ་ཚ་ཁ་ཚ་ཡོད་པ་ལུང་ཆེན་སོང་ན་འཁོར་བ་དང་ནི་མྱ་ངན་འདས། ཁྱད་པར་ཅུང་ཟད་ཡོད་མ་ཡིན། འཁོར་བའི་རང་བཞིན་ཤེས་པ་ལ། མྱ་ངན་འདས་ཞེས་བརྗོད་པ་ཡིན། ད་ག་རང་ནང་ཕག་མོ་གྲུ་པའི་ལུང་དེ་བྱས་སོང་ཨ། ཨེ་མ་ཧོ་སེམས་ཀྱི་རྒྱལ་པོ་འདི། རྟོགས་ན་མྱ་ངན་འདས་པ་ཡིན། མ་རྟོགས་འཁོར་བའི་རྒྱ་མཚོ་འདི། རྟོགས་དང་མ་རྟོགས་མ་རག་པ། འབྲས་བུ་ཐོབ་དང་མ་ཐོབ་མེད། ཁོ་རང་ཤེས་པ་ད་ག་རེད། འབྲས་བུ་ཐོབ་མ་ཐོབ་སྐད་ཆ་ག་སེམས་ཁོ་རང་གི་གནས་ལུགས་དེ་སངས་རྒྱས་རེད། དེའི་དོན་ང་ཚོ་དེ་འདྲའི་སོ་སོ་སོ་སེམས་དེ་བདག་པོ་རྒྱབ། ཉམས་ལེན་བྱས། བྱང་ཆུབ་སེམས་སྦྱངས་བ། བྱང་ཆུབ་སེམས་སྦྱངས་དུས་སེམས་ཅན་གཞན་ཐམས་ཅད་ལ་སྦྱང་དགོས་རེད། འོ་ད་དེ་འདྲའི་ཉམས་ལེན་གནང་ཐུབ་ན་དེ་ལ་དཔེ་མི་སྲིད་ཡག་པོ་ཡོད་རེད་གསུངས་པ་ད། དེ་རེད། ད་ལྟ་སྐབས་སྐབས་ཡང་དམྱལ་བ། དམྱལ་བ་དེ་ཕུན་སུམ་ཚོགས་པ་ཡོད་རེད། དམྱལ་བ་ཕུན་སུམ་མ་ཚོགས་པ་རེད་ལ་ཟེར་གི་རེད། རེད་ད་རེད་དེ། དམྱལ་བའི་སེམས་ཅན་རྒྱུད་ལ་ད་ལྟ་འཁོར་བ། དམྱལ་བའི་སེམས་ཅན་དེ་འཁོར་བའི་ནང་དུ་གཏོགས་པ་རེད། དེ་ལྟར་འཁོར་བའི་རང་བཞིན་ཤེས་པ་ལ་མྱ་ངན་འདས་ཞེས་བྱ་བ་ཡིན་གསུངས་པ། དེ་ཚང་མ་དེ་བཏང་དགོས་འདུག་ད་ག་ནང་བཞིན་འཁོར་བའི་ང་ཚོ་དམྱལ་བའི་གི་སེམས་ཅན་དེ། དམྱལ་བའི་གི་སེམས་ཅན་དེ་སྡུག་བསྔལ་མྱོང་གི་འདུག་བ། སྡུག་བསྔལ་གྱི་རྒྱུ་མི་དགེ་བ་དེ་ལས་བྱུང་བ་རེད། རྒྱུ་འབྲས་མངོན་སུམ་དུ་དེ་སྟོན་དགོས་པ་རེད། སངས་རྒྱས་ཀྱིས་གསུང་ཡག་གི་ཆོས་དེ་རྒྱུ་འབྲས་ཤ་སྟག་རེད། རྒྱུ་དང་འབྲས་བུའི་གི་རྟེན་འབྲེལ་ཤ་སྟག་གསུང་བཞིན་པ་རེད། རྟེན་ཅིང་འབྲེལ་འབྱུང་མ་རྟོགས་པར། ཆོས་འགའ་ཡོད་པ་མ་ཡིན་ནོ། འོ་དེ་རེད་བ། འོ་དེ་འདུག་པ་ལ། དེ་ནི་དམྱལ་བའི་སེམས་ཅན་དེ་ག་དེ་བར་དུ་རྒྱུ་མེད་པ། རྒྱུ་ངན་པ་བསགས་བཞག་པ་དེ་ལ་འབྲས་བུ་དངོས་སུ་མྱོང་ཐུབ་པ་བསམ་པ་ཅིག་ང་ཚོ་མང་པོ་བཤད་ར་ཐུབ་ཐབས་ལ་འདུག་ཏུ་ཟེར་ན་སེམས་ཅན་དེ་དངོས་སུ་སྲོག་བཅད་འདུག་བ། ཨ་ཙི། བསམ་པ་ཅིག་སེམས་འཚབ་སེམས་སེམས། རྒྱུ་འབྲས་མངོན་སུམ་དུ་སྟོན་དགོས་པ་རེད། ད་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ན་དེ་འདྲ་ཅིག་རེད་འདུག་བསམ་པ་ཅིག་རེད་བ། མི་འདོད་ག་ལ་བ། ཆོས་ཟེར་བའི་དོན་དེ་ད་སངས་རྒྱས་ཀྱིས་དེ་འདྲ་ཅིག་གསུངས་ཤིང་དེ་དངོས་ཡོད་རེད་བ། དེ་ཆོས་སྐད་ཆ་རེད་མི་འདུག་ཁོ་རྒྱུ་འབྲས་ཀྱི་རྟེན་འབྲེལ་འགྲོ་སྟངས་དེ་རེད་འདུག་བསམ་པ་ཅིག་སེམས་ལ་ཤར་ཐུབ་པ་དེ་ནི་སངས་རྒྱས་ལ་དཔེ་མི་སྲིད་དད་པ་སྐྱེ་གི་རེད། དེ་ནི་ང་ཚོ་ཆོས་དེ་རྩ་ཆེན་པོ་ཡིན་པ་དེ་མཐོང་དགོས་པ་རེད། དེ་ང་ཚོ་ཆོས་དེ་བྱེད་རྒྱུ་བྱུང་བ་དེ་སྐལ་པ་བཟང་པོ་ཡིན་པ་ང་ཚོ་ཤེས་དགོས་རེད། དཔེ་སྐལ་པ་བཟང་པོ་རེད། འདི་འདྲའི་ཆོས་བྱེད་ཡག་དཔེ་བསམ་པ་ཅིག་གནད་འགག་དེ་དཔེ་གལ་ཆེན་པོ་རེད་བ། ཤེས་མ་ཤེས་ཅིག་རེད། སྔོན་མ་ལོ་རྒྱུས་ཅིག་ཡོད་རེད། བྲག་ཆ་དེ་གོ་འདུག་ཨེ། ངས་དེ་བྲག་ཆ་ཞིག་གོ་འདུག་ཨེ། ཡ་ཡ་གོ་ན་ཡག་པོ་རེད། ང་རང་བྲག་ཆའི་སྒང་བསྡད་ཤག་སྔོན་མ་ངས་ག་ཚོད་བཤད་ཟེར་ཁ་ཅིག་བཤད་པ་རེད། ལོ་རྒྱུས་འདི་ངས་ག་ཚོད་བཤད་པ་རེད། མི་ཤན་པ་གཅིག་རེད་བ། ཤན་པ་གཅིག་ལུག་བསད་བསྡད་སོང་བ། ལུག་བསད། དེ་ལུག་བང་བསྒྲིགས་བཞག་རེད་རེད། བསད་བསད་བསད། ལུག་གཅིག་ཏག་ཏག་ཐག་པ་དེ་བསྡམས། མ་བསད་ཁོ་ཛ་དྲག་ཅིག་བྱུང་ནས་ཁོ་ཕྱི་ལོགས་འགྲོ་དགོས་བྱུང་བ་སོང་། ཁྲིད་བསྡད་བཞག་ཁོ་ཕྱིན་པ་དེ་གི་ཕྱིན་ནས་ག་རེ་ན་དེ་བྱས། ཚུར་ཡོང་བ་ཚུར་ཡོང་བ་གྲི་མཐོང་ཡ་ཡོད་མ་རེད། གྲི་མཐོང་ཡ་མེད། ཁོ་གྲི་དེ་འཚོལ་ཟེར་ཕར་འཚོལ་ཚུར་འཚོལ་ཁྱོད་མ་རྙེད་ཟེར། དེ་ལུག་ཐག་པས་བསྡམས་བཞག་པ་དེ་བེ་རྒྱག་བརྒྱབ་ཟེར། བེ་རྒྱག་བརྒྱབ་པས་གྲི་དེ་ལུག་དེ་ངོ་ལ་མནན་བསྡད་ཡོད་ཟེར། དེ་མནན་པ་དང་ཡང་ལུག་དེ་གིས་ཁོ་བསད་ཡོད་པ་ཧ་གོ་འདུག་ཁོའི་སེམས་ཚ་ཟེར། ཚ་ཟེར། ད་ག་ཚོད་མ་ནས་ཤེས་ཚད་ཚད་ཚད་སངས་རྒྱས་བྱ་བ་བྱེད་ཟེར་བ། འོ། དེ་ཅིག་རེད་འདུག་བ་དེ་ནས། ཁོ་ཚ་ཟེར། དེ་ནས་ཁོ་དེ་མ་ལུག་མང་པོ་བསད་དེ་གི་དེ་ནས་ཁོ་དེ་དྲན་ནས། ངས་ལུག་ད་ག་ཚོད་ཅིག་བསད་ཡོད་ཟེར། ཁོ་ལ་ཁྱོད་ལ་ཅིག་འགྱོད་པ་ཅིག་སྐྱེ་ཤེས་འདུག་ག་ལུག་དེ་ག་ཅིག་ལ་ལྟ་ཅིག་ཟེར་དུས་ཁོ་ལ་སྐད་རྒྱག་གི་རེད་བ། སྐད་རྒྱག་གི་རེད། མིག་ཚང་མ་དེ་ལྡིང་ལྡིང་བཏང་གི་རེད། དེ་ནས་ཅིག་ཁ་བཏང་གི་རེད། དེའི་སྐད་དེ་ཚོར་བ་དེ་ག་ནས་ཁོ་ཅིག་སླེབས་དུས་ག་བསམ་གྱིས་མི་ཁྱབ་པ་ཚོར་བ་ཅིག་སླེབས་ནས། ད་ང་དང་མི་ཁྱོད་ཀྱི་དམྱལ་བ་ནང་འགྲོ་ཡག་གི་སྡིག་ཅན། ད་འདི་ལས་སྡུག་པ་ཅིག་ག་ན་ཡོད། ད་ནི་ང་ཁྱོད་ཀྱི་ད་ནི་ང་འདྲའི་ལུག་བསད་ཐུབ་པ་ལས་ཤི་ན་དགའ་ས་རེད། གཡག་ལ་མཆོངས་ཤི་ན་དགའ་གི་རེད། ཁོ་ཅིག་ཁོ་འགྱོད་པ་ཞེ་པོ་ཞིག་སྐྱེས། ལུག་དེ་ཚོ་ལ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་སྐྱེས། འགྱོད་པ་དང་སྙིང་རྗེ་ཆེན་པོ་ཞིག་དེའི་ཤུགས་ཀྱིས། ཁོ་གཡང་ལ་མཆོངས་འདུག་པའི་སྒྲིབ་པ་དག་ནས་ཁོ་འཕུར་བསྡད་ཡོད་སོང་བ། ཁོ་དེ་བྱུང་བ་རེད། ཁོ་ཚང་མ་རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་དེ་འདུག་ཚང་མ་ད་ཕུན་སུམ་ཚོགས་པ་རེད་བ། དམྱལ་བའི་སེམས་ཅན་ཚང་མ་དེ་འདྲ་ཡོང་དགོས་ཁ་ཤས་པས། དམྱལ་བ་སྡིག་པ་བསགས་པ་དེ་དྲན་ནས་དམྱལ་བ་ནང་དེ་འདྲ་ཡོང་སོང་བ། ད་ང་དམྱལ་བ་སྐྱེ་ནས་དམྱལ་བ་ལས་དམྱལ་བ་དེ་འདྲ་བསགས་པའི་འབྲས་བུ་དེ་རེད། དེ་ནས་འགྱོད་པ་སྐྱེས་ནས་དམྱལ་བ་ནས་ཡར་ཐར་མཁན་དེ་འདྲ་མང་པོ་ཡོད་རེད་ཟེར་ནས་གསུངས་འདུག་བ། འོ་ད་དེ་འདྲའི་ཆགས་བསྡད་པ་རེད། ཕུན་སུམ་ཚོགས་པ། དེ་ཚོ་ཕར་མང་པོ་ཅིག་རྐྱེན་བཟང་ངན་ག་རེ་བྱུང་ན་ང་ཚོ་ཆོས་ཀྱི་གྲོགས་སུ་འགྲོ་བ་ཅིག་གནང་བ་རེད། ཅིག་སེམས་དང་ལུས་ལ་ན་ཚ་དང་སྡུག་བསྔལ་བྱུང་ན་ད་ངའི་གི་ན་ཚ་དེ་སེམས་ཅན་ཐམས་ཅད་ཀྱི་དེ་ནས་ན་ཚ་ཐམས་ཅད་འདིའི་གོ་ཆོད་པར་གྱུར་ཅིག་བྱང་ཆུབ་སེམས་སྦྱངས། སྐྱིད་པོ་བྱུང་ན་ཡང་དེ་ནས་ང་སྐྱིད་པོ་བྱུང་བ་དེ་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་བར་ཤོག་ང་ཚོ་ནམ་རྒྱུན་ཟེར་གྱི་འདུག་བ། སྡུག་བསྔལ་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཡོ་ཡ། འོ་ལགས་སོ། སྡུག་བསྔལ་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་དགེ་བ་ཚོགས་སུ་བསྔོ། སྐྱིད་པ་ནམ་མཁའ་གང་བར་ཤོག་འོ་ད་དེ་འདྲ་བྱས་ནས་སྐྱིད་པ་ནམ་མཁའ་གང་བར་ཤོག་གསུངས་སུ་ཡོད་རེད། སྐྱིད་པོ་བྱུང་ན་རང་དོན་མ་བྱེད་ཅེས། སྐྱིད་པོ་ལ་ཆགས་ཞེན་མེད་པ་བྱས། ངའི་སྐྱིད་པོ་བྱུང་བ་དེ་སེམས་ཅན་ཐམས་ཅད་སྐྱིད་པོ་དེ་ཡོང་བར་ཤོག་སྐྱིད་ན་དགེ་བ་ཚོགས་སུ་བསྔོ། སྐྱིད་པ་ནམ་མཁའ་གང་བར་ཤོག་སྡུག་བསྔལ་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་འོ་དེ་འདུག་སེ། འདི་དག་ཚང་མ་ཕུན་སུམ་ཚོགས་པ་ཆགས་བསྡད་པ་རེད། དེ་འདྲའི་གི་ཉམས་ལེན་དུ་གནང་དགོས་ཡ་དེ་ང་ཚོ་གལ་ཆེན་པོ་འདུག་ཨ། འོ་དེ་འདྲ་རེད། དེ་ནས་ང་ཚོ་དེའི་རྗེས་ལ་ཕུན་སུམ་ཚོགས་པ་ཁོ་ན་ཐུན་མོང་ཐུན་མོང་མ་ཡིན་མངོན་པའི་སྡེ། དེ་ཚོ་ཐུན་མོང་ཐུན་མོང་མ་ཡིན་མངོན་པའི་སྡེ། འདི་གསུང་དགོས་ཡ་དེ་རྒྱུ་མཚན་དེ་ཡིན་ས་རེད། ལན་གསུམ་བྱུང་ཟེར་བ་རེད། བསྟན་པ་དགྲ་ལན་གསུམ་བྱུང་བ་རེད། དགྲ་ལན་གསུམ་བྱུང་ནས། ཙག་ཙག་དགྲ་ལན་གསུམ་ཚང་མ་མངོན་པ། མངོན་པའི་གི་བསྟན་པ་ལ་དཔེར་ན། དེ་ནས་དྲག་ནས་མུ་སྟེགས་པ་མཐུ་བཏབ། དེ་ནས་ཅིག་ཉི་མ་དྲུག་པའི་ཉི་མ་མེ་ཉི་མ་གི་མེ་བསྲེགས། འོ་དེ་འདྲའི་བྱས་ནས་བསྟན་པ་ལ་དགྲ་ལན་གསུམ་མངོན་པའི་གི་ད་བསྟན་པ་ཐམས་ཅད་བཤིག་པ་རེད། ད་མངོན་པའི་བསྟན་པ་ཧ་ལམ་ཡོད་མ་རེད། དེ་འདྲའི་ཆགས་ས་རེད། ཐུན་མོང་ཐུན་མོང་ཡང་མངོན་པའི་བསྟན་པ་དེ་ཇི་ལྟར་གསུངས་པ་བསྟན་པ་མངོན་པ་དེ་ཡང་གསུངས་པ་རེད། འོ་ད་དེ་དེ་འདུག་བ། ཐུན་མོང་ཐུན་མོང་མ་ཡིན་མངོན་པའི་བསྟན་ཟེར་བ། འོ། ཐུན་མོང་གི་མངོན་པ་སྡེ་བདུན་ཞེས་པ་རེད། གདགས་པའི་བསྟན་བཅོས་མོའུ་འགལ་བུ། འོ་ད་དགྲ་བཅོམ་པ་བདུན་གྱིས་མཛད་བཞག་པའི་གི་མངོན་པའི་སྡེ་སྣོད་བདུན་ཞེས་པ་རེད། དེ་ནས་ཐུན་མོང་མ་ཡིན་པ་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོའི་མངོན་པའི་སྡེ་དེ་ད་དེ་རེད། འདུལ་བཞི། བདེན་བཞི་དེ་འདུལ་བའི་སྡེ་སྣོད། བདེན་བཞི་འདུལ་བའི་སྡེ་སྣོད། བཀའ་བར་མ་དེ་མདོ་སྡེ་སྡེ་སྣོད། བཀའ་ཐ་མ་སེམས་ཙམ་པ་དེ་མངོན་པའི་སྡེ་སྣོད་ཡིན་གསུངས་པ། འོ་དེ་རེད། ད་དེ་ལ་བཀའ་ཐ་མ་སེམས་ཙམ་པའི་མདོ་བཞི་ཟེར་ཡོད་རེད། མདོ་ཕལ་པོ་ཆེ། མདོ་ལང་ཀར་གཤེགས་པ། མདོ་སྡེ་གཏན་ལ་ཕབ་པ། རྒྱན་སྟུག་པོ་བཀོད་པའི་རྒྱན། ད་ག་ནང་བཞིན་སོར་མོའི་ཕྲེང་བ་ལ་ཕན་པའི་མདོ། འོ་དེ་ནས་སྤྲིན་ཆེན་པོའི་མདོ། དེ་མདོ་མང་པོ་ཡོད་གསུངས་པ་རེད། འོ་དེ་ག་ན་དེ་ཚོ་གསུང་བ་དེ་རྒྱུ་མཚན་དེ་རེད། དེ་བ་མངོན་པའི་སྡེ་སྣོད་དེ། ནས་ད་འདུལ་བ་མདོ་སྡེ་ཐ་མ་མངོན་པ་གོང་འོག་ཟེར་བ། མདོ་སྡེ་ཕལ་པ་དེ་རེད། ལྷོ་འདྲེན་པད་དཀར། མདོ་མང་པོ་འདུལ་ཞོག་དབུ་མ་བསྡུས་དོན་དབུ་མ་མདོ་སོགས་འདུས་པའི་འདི་སྐད་གསུངས། མངོན་པའི་སྡེ་སྣོད་རྒྱ་ཆེན་པོ་བསྟན་ཡོད་རེད། འོ་དེ་གསུངས་པ་རེད། ད་དེ་ནས་བརྒྱད་པ་དེ་མུ་སྟེགས་བོད་ཀྱི་བདེན་པ་མཐོང་སྐབས་མེད། དེ་ཁ་ཅིག་སྐྱབས་འགྲོའི་སྐབས་དེ་རེད། ཐེག་པ་ཕྱི་ནང་ཁྱད་པར་སྐྱབས་འགྲོའི་རྗེས་ཟེར་དེའི་སྐབས་རེད། དེའི་གི་དབྱེ་བ་དེ་ནི་མུ་སྟེགས་བོན་གྱི་བདེན་པ་མཐོང་སྐབས་མེད། ད་དེ་བོན་དེ་ཡི་གེ་གསུམ་པོའི་ཞལ་བཞུགས་པའི་སྐབས་ཀྱི་བོན་དེ་རེད། དེའི་བར་དུས་རབས་12པ་རེད། དེ་དུས་ད་ལྟ་དུས་རབས་21པ་རེད། དེའི་བར་ལ་འགྱུར་བ་ག་འདྲ་ཕྱིན་ན་ཧ་གོ་བ་རེད་བ། འོ་དེ་ཐུགས་ལ་བཞག་པ་རེད། དེང་སང་བོན་པོ་ཚོས་ཁྱེད་རང་འཇིག་རྟེན་གསུམ་པོ་དེ་ནས་གསུངས་བཞག་པས་ཟེར་གོ་མ་ཚོམ་ག་རེད། ཁོ་རང་ཚོ་དེའི་སྐབས་ཀྱི་བོན་པོ་དེ་ན་འོ་ད་ཁག་པོ་ཆགས་བསྡད་པ་རེད། དེའི་བར་དུ་འགྱུར་བ་ཕྱིན་ནས་རེད་བ། དེའི་བར་དུ་འགྱུར་བ་ཕྱིན་ན་འགྲིག་བསྡད་པ་རེད། དེ་ང་ཚོ་བོན་པོ་རྒྱག་པ་ཡོད་མ་རེད། བོན་དེ་ཇི་ལྟར་མུ་སྟེགས་པ་དེ་མུ་སྟེགས་རྟག་པར་སྨྲ་བ་རེད། རྟག་པར་སྨྲ་བ་རེད། ཆད་ལྟ་རེད། རྟག་ཆད་ཀྱི་མཐའ་སྨྲ་བ་རེད། འདི་ཐར་པ་ཐོབ་ཡོད་མ་རེད། ཐར་པ་ཐོབ་པར་བྱེད་པ་ལ་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་རེད། འཕགས་ལམ་ཡན་ལག་བརྒྱད་དེ་དགོས་རེད། འཕགས་ལམ་ཡན་ལག་བརྒྱད་དེ་ཟག་མེད་ཀྱི། ང་ཚོ་ཟག་མེད་ཀྱི་ཕུང་པོ་ལྔ་ནང་འདུ་གི་ཡོད་རེད། འོ་དེ་འདྲ་ཡིན་དུས་འདུག་བྱས་ན་ཐར་པ་ཐོབ་དགོས་རེད། མུ་སྟེགས་པ་ཐོབ་མ་རེད། འོ་ད་བོན་པོ་ཁོ་རང་ཚོ་ད་ག་ནང་བཞིན་ཡོད་ན་དེ་ནི་ཁོ་འགྲིག་བསྡད་པ་ཐོབ་པ་རྒྱག་ག་ཡོད་མ་རེད། འོ་དེ་ང་ཚོ་འདུག་སེ་དགོངས་པ་བཞེས་དགོས་རེད། འོ་དེ་བར་དུ་མུ་སྟེགས་བོན་གྱི་བདེན་པ་མཐོང་སྐབས་མེད་ཟེར་དེ་རེད། ལོག་ལྟ་མི་འགྱུར་བ། གང་ཟག་ལོག་པར་ལྟ་བས་ལེགས་བྱས་པ། ཐམས་ཅད་རྣམ་པར་སྨིན་པར་མི་ཟད་དེ། སྨོན་ལོག་དྲུག་གསུངས་ཡོད་པ། གང་ཟག་ལོག་པར་ལྟ་བ། ལས་རྒྱུ་འབྲས་ལ་ལོག་པར་ལྟ་བ། ཚེ་སྔ་ཕྱི་ལ་ལོག་པར་ལྟ་བ། བདག་མེད་པ་ལ་བདག་ཏུ་ལྟ་བ། ཁོ་ལོག་ལྟ་རེད་བ། བདག་མེད་པ་ལ་བདག་ཏུ་ལྟ་བ་ལོག་ལྟ་རེད། ཕྱིན་ཅི་ལོག་སོང་བ་རེད། འོ་དེ་རེད། ཐམས་ཅད་རྣམ་པར་སྨིན་པར་ཟད་ཟེར་བ་དང་མགོན་པོ་ཀླུ་སྒྲུབ་དེ་འདྲའི་གསུངས་ཡོད། ཅེས། ད་ཡང་ད་མཁས་པ་ཁ་ཤས་ཟེར་གྱི་ཡོད་རེད། ད་མུ་སྟེགས་བོན་ཁྱོད་ཀྱི་ད་གང་ཟེར་ཡོན་ཏན་སྣ་གཅིག་ཡོད་མ་རེད། ད་ཁོ་སྐྱོན་རྐྱང་རྐྱང་མ་གཏོགས་ཕན་ཐོགས་གང་ཡོད་མ་རེད་ཟེར་བ་དེ་ཡང་མ་རེད། ཐར་པ་བྱ་འདོད་འགའ་ཞིག་ཡོད་ཀྱང་སྲིད། དགེ་བ། དེ་ཚོ་དགེ་བ། དགེ་བ་ལ་བསོད་ནམས་བྱ་འདོད་ཀྱི་དགེ་བ། ཐར་པ་བྱ་འདོད་ཀྱི་དགེ་བ་ཟེར་བ་རེད། བསོད་ནམས་བྱ་འདོད་ཀྱི་དགེ་བ་དེ་ད་ལྟ་ང་ཚོ་འཇིག་རྟེན་པའི་ནང་ལ་ཅིག་ངེས་འབྱུང་ཡོད་མ་རེད། དགེ་བ་འདྲ་ཅིག་དེ་འདྲ་ཅིག་མི་ལ་ཕན་ཐོགས་འདྲ་ཅིག་ཕན་སེམས་འདྲ་ཅིག་ཡག་པོ་ཅིག་འདུག་བ། དེ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་བ་རེད། ཐར་པ་བྱ་འདོད་དེ་འཁོར་བ་མཐའ་དག་གི་སྡུག་བསྔལ་དུ་མཐོང་། ད་འཁོར་བ་འདི་ལས་ཐར་དགོས་འདུག་ཨ་ནི་དགེ་བ་བསྒྲུབས་ནས། སངས་རྒྱས་དང་འཁོར་བ་ལས་ཐར་དགོས་འདུག་མྱང་འདས་ཀྱི་ཐོབ་དགོས་འདུག་བསམ་པས་ཐོབ་ཡག་གི་ཐབས་ལམ་དེ་མེད་ན་ཡང་། སེམས་ལ་འཁོར་བ་མཐའ་དག་ལ་སྡུག་བསྔལ་དུ་མཐོང་། འདི་ལས་ཐར་བའི་འདི་ལས་ཐར་འདོད་ཀྱི་བློ་སྐྱེས། དགེ་བ་སྒྲུབ་པ་དེ་ཐར་པ་བྱ་འདོད་ཀྱི་དགེ་བ་ཟེར་བ་དེ་ནི་ཡོང་གི་རེད་གསུངས་པ་རེད། ཁ་ཅིག་ང་ཚོ་ཆོས་གསུང་བ། དཔེར་ན་མུ་སྟེགས་པ་དང་ད་དགའ་ཡི་ཡོད་རེད། གསོ་སྦྱོང་ཡོད་རེད། དབྱར་གནས་ཡོད་རེད། ད་ག་ནང་བཞིན་སྙིང་རྗེ་ཡོད་རེད། མུ་སྟེགས་པ་འོ་དེ་དགེ་བ་རེད། སྙིང་རྗེ་སྙིང་རྗེ་ཚོགས་པའི་ངང་དུ་ལས་བྱེད་ཀྱི་རེད། ལྷག་པར་དུ་ཅིག་དཀའ་ཐུབ་དཔེ་སྤྱད་ཀྱི་རེད། མུ་སྟེགས་པ་དཔེ་དཀའ་ཐུབ་སྤྱད་ཀྱི་རེད། ང་ཚོ་ཚང་མ་ཁྱེད་རང་ཚོ་བཟོས་ཀྱི་རེད། ཁ་ཅིག་ཏུ་ལྕགས་རྡོག་རྡོག་རིལ་རིལ་རིལ་གཟེར་མ་རང་པོ་བྱས་ནས་བཀྱག་ལ་གཞུ་གི་འདུག་བ། གཞུ་ནས་སྒལ་པ་དེ་ཚོ་དམར་པོ་ཁྲག་དང་དཀའ་བ་སྤྱད་ནས་ལུས་འདི་སྡུག་བསྔལ་གྱི་རྒྱུ་རེད། དེ་ལ་ཆད་པ་བཏང་ནས་དེ་འཇིག་པ་རེད། ཁ་ཚོད་ཤེས་ན། ཨ་ལགས་བ་དེ་རྒྱ་གར་ནང་ཁ་ཤས་དེ་ནང་ལག་པ་དེ་ནང་ལ་བཀྱག་ཁྲག་གི་རྒྱུ་བ་ཚང་མ་ཆད་ནས་ལག་པ་ཚང་མ་སྐམ་ཚར་ད་ཁྱོད་དེ་འདྲའི་གི་དཀའ་བ་སྤྱད་དགོས་རེད། དེ་འདྲའི་དཀའ་སྡུག་ཡོད་རེད། དེ་དུས་གང་ན་ད་ལྟ་དེ་འདུག་བ། སྡོམ་དང་ར་སྡོམ་པ་བསྲུང་བ་དང་སྙིང་རྗེ་ཕྱི་རོལ་པ། སྡོམ་དང་སྙིང་རྗེ་ཕྱི་རོལ་པ་ལ་ཡོད། སྡོམ་པ་དགེ་བ་བཅུ་པོ་སྡོམ་པ་བསྲུང་བ། སྙིང་རྗེ་བསྲུང་བ་དེ་ང་ཚོ་གང་ཅི་ཅི་ན་ཞུ་ཡོད་མ་རེད། གངས་རི་གངས་ཏི་སེ། གངས་ཏི་སེ་དེ་ང་ཚོ་ཕྱི་ནང་ཐུན་མོང་གནས་རེད། ཕྱི་རོལ་མུ་སྟེགས་པ་དེ་དབང་ཕྱུག་གི་གནས་ཅིག་རེད། ཨ་ཅང་ཅིག་རེད། དེ་དགུན་ཁ་གངས་རི་གངས་རི་ལ་རྗེས་གནང་ལ་དང་། ཕྱི་རོལ་མུ་སྟེགས་པ་དེ་ལ་དེ་ཡོང་ནས་དཀའ་བ་སྤྱད་ནས། མུ་སྟེགས་པ་དགུ་ཡོད་པ་10ཡོད་རེད། དགུ་ལྷག་པའི་ཤི་སོང་བ་སོང་བ། ཨ་གཅིག་དེ་ཡོད། རྒྱལ་ཆེན་གྱི་མི་གཅིག་ལ་སྤྲུལ་ནས་ཡོང་ནས་ཁོ་ལ་བརྟག་དཔྱད་བཏང་ནས། དེ་གི་གུར་གཅིག་འོག་ལ་གདན་ཁྲི་གཅིག་བཞག་གདན་ཁྲི་དེ་སྒང་ལ་མི་གཅིག་གསོན་པོ་གཅིག་བཞག་དེ་མུ་སྟེགས་པ་དེ་ཁྱེད་རང་བསྡད་ཤོག་ཁྱོད་བསྡད་པ་ཁྱེད་རང་ཤི་མ་རྣམ་གྲངས་ཤི་མ། ལྷག་པ་བཀྱག་པ་རེད། དེ་མི་དེ་ཕར་ཕུད། མི་དེ་ཕར་ཕུད། ཁྱེད་རང་བསྡད་སྡོད་ན་འགྲིག་གི་རེད་ཟེར་ནས་མུ་སྟེགས་པ་དེ་ཨོ་ང་བསྡད་བསྡད་ཀྱི་མེད། དེ་ཤི་སོང་ན་འགྲིག་གི་མ་རེད། ང་ཤི་ན་ཤི། དེ་འདྲ་གི་སྙིང་རྗེ་ཡོད་རེད། སྙིང་རྗེ་ཞིག་དེ་འདྲ་ཡོད་རེད། དེ་ནས་ང་ཚོ་སྙིང་རྗེ་ང་ཚོ་ལ་ཡོད་མ་རེད། དཔེ་ཁག་པོ་རེད་ཁྱོད། ང་ཚོ་དུག་སྦྲང་ཅིག་སླེབས་སོང་ན་ཐག་ཏག་ཏག་ཟེར་བཞིན་རེད་བ། འོ་དེ་འདྲ་ཡོད་རེད། སྡོམ་དང་སྙིང་རྗེ་ཕྱི་རོལ་པ་ལ་ཡོད། སྡོམ་པ་དང་སྙིང་རྗེ་སྡོམ་པ་ཕྱི་རོལ་པ་ལ་ཡོད། ཡོན་ཏན་ཡོན་ཏན་ཚང་མ་བླངས་པ་ཡག་པོ་རེད། སྐྱོན་དང་བ་དང་སུ་ཡིན་ན་སུ་ཡིན་ན་གསུངས་འདུག་བ། སྐྱོན་དེ་རང་གི་བླ་མ་ལ་འདུག་ན་སྤང་བྱ་རེད། ཡོན་ཏན་དེ་ཕྱི་རོལ་མུ་སྟེགས་པ་ལ་འདུག་ན་བླང་བྱ་རེད། སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་ལྟ་ཨིན་ཌོ་ནེ་ཤི་ཡ་ཟེར་རེད། སི་ལིང་། སི་ལིང་རྒྱལ་ཁབ་དེ་ལ་ཕེབས་ནས་སི་ལིང་བླ་མ། ང་ཚོ་བྱང་ཆུབ་ལ་འདུན་པ་འདུག་ཟེར། སི་ལིང་རྒྱལ་པོ་ས་སྐྱོང་བླ་མ་ཟེར། ཁོང་གི་ལྟ་བ་དེ་སེམས་ཙམ་པའི་ལྟ་བ་རེད་ཟེར། ཡིན་ན་ཁོང་གི་དུས་ལ་བྱང་ཆུབ་སེམས་ཀྱི་ཞི་བ་ཅིག་ཡོད་རེད། དེ་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐྱབས་མགོན་ནས་བོད་སི་ལིང་ལུང་པར་ཕེབས་རེད། ཕེབས་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་བཞེས། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱང་ཆུབ་ཀྱི་སེམས་དེ། ད་ངའི་རྒྱུད་ལ་བྱང་ཆུབ་སེམས་ཏིག་ཙམ་ཡོད་པ་དེ་བླ་མ་གསེར་གླིང་པའི་བཀའ་དྲིན་གསུངས་པ་རེད། ཡིན་ན་ཡང་བླ་མ་གསེར་གླིང་པའི་ལྟ་བ་དེ་སེམས་ཙམ་པའི་ལྟ་བ་ཡིན་པ་དེ་ཁོང་གིས་དེ་ལྟ་བ་དེ་ཕར་བསྒྱུར་རེད་ཟེར་བ། ངའི་དབུ་མ་ལྟ་བ་དེ་ཁྱེད་ཉམས་ལེན་བྱས། དེ་ཚེ་ཁྱེད་དོན་དམ་པའི་ལྟ་བ་དེ་ཕར་བཞག་ཤོག་ཟེར། འོ་དེ་འདྲའི་ཡོད་ལོ་རྒྱུས་ཡོད་རེད། འོ་དེ་ཁོ་ན། ཡོན་ཏན་སུ་ཡོད་སུ་ཡོད་པ་ཅིག་མཐོང་བ་ན་རྗེས་སུ་ཡི་རང་བྱེད། དཔེ་ཡག་པོ་རེད། སོ་སོ་མ་དགའ་མི་ཅིག་ལ་ཡག་པོ་ཅིག་ཁོ་ཡག་པོ་རེད་སུ་གནང་། ཡག་པོ་བྱེད་ཀྱི་མི་འདུག་ན་སོ་སོ་གྲོགས་པོ་ཡིན་ན་དེ་སྐྱོན་དེ་ཕར་བཞག་འོ་ད་དེ་འདྲའི་རྣམ་དཔྱོད་དེ་དགོས་རེད་གསུངས་པ་རེད། འོ་ད་དེ་འོ་ཟེར། འོ་ད་དོན་དམ་ཉིད་ཀྱི་ཕྱིར་སྤང་བ་ཡོད། ད་དེ་ནས་11པ་དེ་རེད། མཚན་ཉིད་ཐེག་པའི་ཚིག་གཅིག་གིས་འཚང་རྒྱ་གསུངས་པ་རེད། མདོ་མཚན་ཉིད་ཐེག་པའི་གི་ཚིག་གཅིག་གིས་འཚང་རྒྱ་ཟེར། ད་ཐམས་ཅད་ཤེས་བྱེད་ག་རེ་ཡ་དེ་དེར་ཆུད། ཤེས་བྱེད་པ་རེད། མཚན་ཉིད་ཐེག་པའི་དེ་ནི་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་པ་རེད། ང་ཚོས་ཤེས་ཀྱི་རེད། འོ་དེ་དེ་ནི་གཅིག་པུ་མ་རེད་གསུངས་པ་རེད། ཆོས་དང་ཉམས་ལེན་དེ། རྟེན་འབྲེལ་འགྲིག་སོང་ན། མཚན་ཉིད་ཐེག་པའི་གི་ཚིག་གཅིག་འཚང་རྒྱ། ད་དེ་ལོ་རྒྱུས་དེ་དེ་རེད། རྟག་ཏུ་ངུ་དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་བསྟེན་པའི་ལོ་རྒྱུས་དེ་ཡོད་རེད། རྟག་ཏུ་ངུ་དེ་དཔེ་དཀའ་བ་སྤྱད་ནས་ག་དུས་ན་ད་འཁོར་བའི་གི་སྡུག་བསྔལ་དེ་མཐོང་། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་མཐོང་། བཤུམས་ཏེ་ཡོད་རེད། རྟག་ཏུ་ངུ་གསུངས་པ། བཤུམས་ཏེ་ཡོད་རེད། རྟག་ཏུ་ངུ་གསུངས། དེ་ནི་ཁོང་དེ་ད་ཆོས་དེ་རེ་ཞིག་ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་ཐར་བའི་ཐབས་ཅིག་ད་ག་རེ་དྲག་ཀྱང་ཡ་མ་ཚད་ད་ང་ཆོས་དེ་ནི་དེ་བླ་མ་དེ་ག་པར་ཡོད་ཚད་དེ་ནི་བཙལ་ནས་དེ་ནི་ཅིག་ནང་པ་ནས་སྒྲ་གྲགས་ནས་ད་ཁྱེད་རང་དེ་ནས་ཤར་ཕྱོགས་ལ་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཟེར་ཞིག་ཡོད་རེད། དེ་རྒྱུགས་སུ་དེ་བལྟས་སུ་དེ་ནི་ཁོང་དེ་དཔེ་དགའ་བ་དང་སྤྲོ་བ་ཞེ་པོ་བཅུག་ནས། དེ་དེ་འདྲ་གི་ལམ་བསྐྱངས་ནས་ཚོགས་ལམ་སྦྱོར་ལམ་སླེབས་འདུག་བ། ད་ནི་ཁོང་དགའ་བ་ཆེ་ནས་ཆེ་ཆེ་ནས་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་མཇལ། ཆོས་འཕགས་ཀྱིས་དེ་ནི་མྱོང་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དུ་མ་གསུངས་ནས་མཐོང་ལམ་གྱི་བདེན་པ་མཐོང་། ད་མདོ་མཚན་ཉིད་ཐེག་པ་རེད་ད། ད་ནི་ཆོས་འཕགས་ཀྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཆ་ཚང་གསུངས་ནས་ལོ་བདུན་ལ་སྐུ་མཚམས་བཞུགས་འགྲོ་བ། དེ་སྐུ་མཚམས་བཞུགས་པའི་ལོ་བདུན་གྱི་རིང་དེ་ལ་དེ་ནི་རྟག་ཏུ་ངུ་དེ་ནི་ཉམས་ལེན་བྱས་ནས། དེ་ནི་ས་དང་པོ་ནས་ས་བདུན་པ་བར་དུ་ཐོབ་སོང་བ་རེད། ད་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་དེ་ད་ལོ་བདུན་ནས་ཡང་སྐུ་མཚམས་ཚུར་བཞེངས་ནས་ཆོས་གསུང་ལོ་རྒྱུས་ཡོད་རེད། འོ་ད་དེའི་གི་བར་དེ་ན་རྟག་ཏུ་ལོ་བདུན་གྱི་ནང་ལ་ས་བདུན་པ་ཐོབ་སོང་བ་རེད། དེ་ནས་ཆོས་འཕགས་ཅིག་མཇལ་འོང་དུས་དེ་ནས་འགྲོ་འོང་མེད་པའི་ཆོས་ཀྱི་འཁོར་ལོ་ཅིག་བསྐོར་འོང་དུས་གང་ལ་ས་བརྒྱད་པ་དེ་ཐོབ་སོང་བ་རེད། དེ་ལྟར་སྐུ་ཚེ་གཅིག་ལ་ས་བརྒྱད་པ་དག་ས་བརྒྱད་པ་དགུ་པ་བཅུ་པ་དེ་ཚོ་ཐོབ་པའི་ལོ་རྒྱུས་ཡོད་རེད། འོ་དེ་འདྲ་ཡིན་དུས་གང་ལ་རང་དད་པ་ཚད་ལྡན་ཅིག་ཡོད་པ། བླ་མ་ཚད་དང་ལྡན་པ་ཅིག་དགོས་པ་རེད། ག་ཚོད་ཅེས་གསུངས་ཨ། མཚན་ཉིད་མི་ལྡན་ཡོན་ཏན་སྐྱེ་མི་ནུས། མཚན་ཉིད་དང་མི་ལྡན་པ་བླ་མ་ཅིག་ལ་དད་པ་བྱེད་པ་ཅིག་ཡོད་མ་རེད། མཚན་ཉིད་མི་ལྡན་ཡོན་ཏན་སྐྱེ་མི་ནུས། བླ་མ་མཚན་ཉིད་དང་ལྡན་པ་ཅིག་སྐུ་མདུན་ལ་བསྟེན་ནས། དུ་ང་ཚོ་དེ་ཆོས་དེ་ཞུས་དང་། དེ་ནི་དཀའ་བ་སྤྱད་དང་། བླ་མའི་བཀའ་བཞིན་སྒྲུབ་དང་། དེ་ནི་ཚེ་གཅིག་ལུས་གཅིག་སངས་རྒྱས་པ་ལ་ཁོ་མདོ་སྔགས་གཉིས་ཁྱད་པར་ཡོད་མ་སོང་བ་དྲི་མ་སྦྱངས་པ་ལྟ། འོ་དེ་བ་ན་བྱེད་པ་དེ་བ། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་རེད། རང་དད་པ་ཕུན་སུམ་ཚོགས་པར་བྱེད། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་པར་བྱེད། བླ་མ་མཚན་ཉིད་དང་ལྡན་པ་ཅིག་འོ་ད་དེ་འདྲ་ཅིག་བྱུང་ན་ཁོ་ཆོས་འགྲོ་སྟངས་རེད། རྒྱུ་འབྲས་རྟེན་འབྲེལ་རེད་གསུངས་པ། རྒྱུ་འབྲས་རྟེན་ཅིང་འབྲེལ་བའི་འགྲོ་སྟངས་ཅིག་སངས་རྒྱས་ཀྱི་རེད་གསུངས་པ་རེད། འོ་ད་དེ་དག་མི་ལྡན་ན་བསོད་ནམས་རྒྱ་ཆེན་པོ་ཡང་མ་བསགས། འོ་ད་དད་པ་དེ་འདྲ་ཅིག་བྱས། བླ་མའི་མཚན་ཉིད་དེ་འདྲ་རེ་ཅིག་བྱས། འདི་གང་ལ་དེ་ནས་སྔགས་ཀྱི་ལམ་ལ་ཞུགས་ན་ཡང་དེང་སང་ང་ཚོ་ནང་བཞིན་རེད། རྟོགས་པ་ག་རེ་སྐྱེ་ཐུབ་ར་མ་རེད། དབང་ཞུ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 ་དབང་ཞུ། དེ་ཡང་རྦད་དེ་རྦད་དེ་རེད། དེ་ ཆགས་ཏེ། འོ་ད་དེ་འདྲའི་དུས་གང་ལ་མཚན་ཉིད་ཐེག་པའི་ཁེགས་ཚད་ཚེ་གཅིག་གི་མཐར་བསྐྱལ་སོང་བ་དེ། དེ་ལྟར་ང་ཚོ་མདོ་མཚན་ཉིད་ཐེག་པ་ལ་མཐོང་ཆུང་བྱེད་རྒྱུ་མ་རེད་གསུངས་པ་རེད་བ། སྔགས་ཉམས་ལེན་བྱེད་ན་ཡང་རྒྱུ་འབྲས་རྟེན་འབྲེལ་ཚང་མ་ཚང་དགོས་རེད་གསུངས་པ་རེད། འོ་དེ། ད་དེ་ནས་དེ་རེད། ཆོས་དང་ཉམས་ལེན་བགྲོད་ཅིང་སངས་རྒྱས་གཅིག་ཟེར་དེ་རེད། ཁ་ཤས་ཟེར་གྱི་ཡོད་རེད། སྔགས་ཀྱི་ཐོག་ནས་སངས་རྒྱས་པའི་སངས་རྒྱས་དེ་ཡོན་ཏན་ཆེ་ཡ་རེད། སྐུ་ཡང་བདེ་བ་ཆེན་པོའི་སྐུ་དེ་འདྲ་བཞག་ཡོད་རེད་གསུངས། མདོ་མཚན་ཉིད་ཐེག་པའི་སྒོ་ནས་སངས་རྒྱས་པ་དེ་སངས་རྒྱས་དེ་ཡོན་ཏན་དེ་ཆུང་བ་ཅིག་ཟེར་བརྩི་གི་ཡོད་རེད། འོ་དེ་མ་རེད་གསུངས། སངས་རྒྱས་ཚར་ན་སངས་རྒྱས་རེད། མདོ་མཚན་ཉིད་ཐེག་པའི་སངས་རྒྱས་ན་སངས་རྒྱས་རེད། སྔགས་སྒོ་ནས་སངས་རྒྱས་ན་སངས་རྒྱས་རེད། ད་དེ་ཁ་ད་དེ་དེ་ཡོད་པ། མདོ་སྔགས་གཉིས་ཀྱི་ཁྱད་པར་དབང་གིས་ཕྱེ། དེ་གཉིས་གང་ལས་རྫོགས་བྱང་ཐོབ་མི་སྲིད། དེའི་ཆ་ཤས་འདྲ་ཅིག་ཡིན་ས་རེད། དེ་འདྲ་པ་མདོ་མཚན་ཉིད་ཐེག་པའི་སྒོ་ནས་སངས་རྒྱས་ན། ལས་ཀྱི་སྒྲིབ་པ་ཉོན་མོངས་སྒྲིབ་པ་ཤེས་བྱའི་སྒྲིབ་པ་སྒྲིབ་པ་ཐམས་ཅད་སྦྱང་དགོས་རེད། འོ་ད་གསང་སྔགས་སྒོ་ནས་ཆོས་བྱེད་དུས་གང་ལ་སྒྲིབ་པ་དེ་ག་ཐམས་ཅད་སྦྱང་དགོས་རེད། དེ་ནི་སྒྲིབ་པ་དེ་སྦྱངས་ནས་དེ་ནི་མཉམ་བཞག་ཇི་ལྟ་བ་མཁྱེན་པའི་ཡེ་ཤེས། དེ་ནི་རྗེས་ཐོབ་ལ་ཇི་སྙེད་པ་མཁྱེན་པའི་ཡེ་ཤེས། ཇེ་མཐོ་སུ་འགྲོ་གི་རེད། དེ་ནི་མཐར་མཉམ་བཞག་དང་རྗེས་ཐོབ་དབྱེར་མ་ཕྱེད་པ། མཉམ་པར་མ་བཞག་པ་མཉམ་པར་མ་བཞག་པ་མི་མངའ་བ། དེ་དེ་གང་ལ་གནས་དུས་གང་ལ་དེ་ནི་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་ཐ་དད་དུ་མ་གྲུབ་པ། ངོ་གཅིག་ཏུ་གནས་ཐུབ་པ་རེད། དེ་མདོ་སྔགས་གཉིས་ལ་ཁྱད་པར་ཡོད་མ་རེད་གསུངས་ད་དེ་རེད། འོ་ད་ད་ལྟ་འདི་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་མདོ་དང་སྔགས་གཉིས་ཀ་ལ་རྒྱུའི་སྐབས་སུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པ་རེད། སྔགས་ཡིན་ན་མདོ་གཉིས་ཀ་ལ་ཚོགས་ནི་བསགས་པ་རེད། འོ་དེ་ནས་འབྲས་བུའི་སྐབས་སུ་ནི་དོན་གཉིས་ལྡན་པའི་སངས་རྒྱས་རང་དོན་ཆོས་སྐུ་མཐར་བྱེད་གཞན་དོན་གཟུགས་སྐུ་མཐར་བྱེད་དེ་གཉིས་ཀ་འགྲུབ་ཀྱི་ཡོད་རེད། འོ་དེ་ནི་གང་མདོ་སྔགས་གཉིས་ཀ་ལ་ཁྱད་པར་ཡོད་མ་རེད་གསུངས་ཀྱི་རེད། ད་འདི་ནས་ང་ཚོ་འདི་རེད། སྡོམ་གསུམ། སྡོམ་པ་གསུམ་པོ། མི་དགེ་བཅུ་སྤོང་རེད་བ། སྡོམ་པ་གསུམ་པོ་དེ་སྡོམ་གསུམ་མི་དགེ་བཅུ་སྤོང་གནད་བཅད་ནས་གདམས་ངག་ཕུལ་བ་སྡོམ་པ་གསུམ་དུ་འོང་ཞེས་བྱས། འོ་དེ་བཞིན་པ། དེ་ལ་སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་འགྲོ་ཟེར་དེ་རེད། ད་མཁས་པ་མང་པོ་ཅིག་གིས་སྡོམ་གསུམ་གོང་ནས་གོང་དུ་ཡང་དུ་འགྲོ་ཟེར་གྱི་རེད། ད་དེ་ད་རྒྱ་གར་གྱི་པཎྜི་ཏ་བི་བྷུ་ཏི་ཙནྡྲ་གི་སྡོམ་གསུམ་ཅིག་ཡོད་རེད་གསུངས་འདུག་དེ་ནང་ག་རེ་གསུངས་འདུག་སྡོམ་གསུམ་འོད་ཕྲེང་། སྡོམ་གསུམ་འོད་ཕྲེང་ནང་འདུལ་བའི་གི་སྐབས་ཀྱི་འདུལ་བ་དེ་དཔེ་དེ་སྐར་མ་ལ་བཞག་བཞག་པ་རེད། འདུལ་བའི་གི་སོ་སོ་ཐར་པའི་སྡོམ་པའི་གི་སྡོམ་པ་དེ་སྐར་མ་སྐར་མའི་གི་འོད་དང་འདྲ་བ་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཟླ་བའི་གི་འོད་དང་འདྲ་བ་རེད། གསང་སྔགས་ཀྱི་སྡོམ་པ་དེ་དེ་ནི་ཉི་མའི་གི་འོད་དང་འདྲ་བ་རེད། ཉི་མའི་འོད་ཤར་བ་དུས་སྐབས་ལ་དེ་ནི་ཟླ་བ་དང་སྐར་མའི་གི་འོད་ཟེར་དང་བཅས་པ་ཟིལ་གྱིས་མནན་འགྲོ་གི་རེད། འོན་ཀྱང་གསང་སྔགས་ཀྱི་ཉམས་ལེན་བྱེད་འོང་དུས་སྐབས་ལ་དེ་ནི་འདུལ་བ་དང་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཆུང་ཆུང་ཆགས་ནས། དེ་ནི་གསང་སྔགས་པ་ལ་གྲགས་ཆེ་ཆུང་བ་བྱེད་དགོས་རེད་ཟེར་གྱི་འདུག་ང་ཚོ་གོང་མང་པོ་ཕྱིན་སོང་ཨ། འདུལ་བ་འདི་ག་དེ་གསང་སྔགས་མཆོག་རེད་ཟེར་བ། འདུལ་བ་ནང་ཆང་འཐུང་ཆོག་གི་མ་རེད། གསང་སྔགས་དེ་འདྲའི་ཆོག་པ་དེ་འདྲ་ད་དེ་དང་དེ་དང་འདྲ་བ་འདུག་རྒྱུ་མང་པོ་ཡོད་པ། འོ་ད་དེ་འཇིག་རྟེན་གསུམ་པོ་གསུམ་དུ་སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་འགྲོ་བ། ད་ཅི་དཔེ་ཆོས་བྱེད་མཁན་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཧ་མ་གོ། སྡོམ་གསུམ་གོང་ནས་གོང་དུ་ཡང་འགྲོ་གི་རེད། ང་ཚོ་སྡོམ་གསུམ་འདི་རེད། བྱས་ཆོག་གི་རེད། འགལ་ཆོག་གི་རེད། མེད་ཆོག་གི་རེད། ཨ་ནི་དཔེ་སྡིག་པ་མང་པོ་བསགས་ཡོད་ན་མགོ་ཚོས་ཡོད་མ་རེད། སྡིག་པ་ག་ཚོད་བསགས་པ་ཁྱོད་ཧ་གོ་གི་མ་རེད། ད་སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་འགྲོ། འདི་ག་མ་བྱེད། གང་དེ་ལ་ཅིག་འགྱོད་པ་གཟབ་གཟབ་བྱེད་དགོས་པ། ཅིག་འགལ་སོང་ན་ཨ་ས་འགྲིག་མ་སོང་བསམ་པ་ཅིག་ ད་ཡིན་རེད་དེ་བ་རེད། རེད་རེད་དེ་བ་རེད། ག་རེ་ཟེར་ན། འདུལ་བའི་སྐབས་ཀྱི་ཁྲིམས་253་དེ་ཉོན་མོངས་རགས་པ་དེ་ག་སྤང་དགོས་རེད། ཉོན་མོངས་རགས་པ་དེ་ག་དེ་སྤང་། ཨོ་ད་འདུལ་བ་ཁོ་རང་གཞི་བཞག་བྱས་པའི་སྐབས་སུ་ང་ཚོ་ད་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་ན་རང་གནོད་བྱེད་དགོས་རེད། བྱང་ཆུབ་སེམས་མེད་པ་དེ་སོ་སོ་ཟེར་ན་དང་པོ་སོང་ཙ་ན། རང་གཅིག་པུ་འཁོར་བ་ལ་ཐར་ཡག་ཐབས་དེ་རེད། དེ་ཙམ་གྱིས་མ་གཏོགས་དེ་ནས་སེམས་ཅན་གཞན་ལ་ཅིག་བྱང་ཆུབ་སེམས་སྒོམ་དགོས་ཟེར་གྱི་ལ་ཁག་པོ་ཡོད་མ་རེད། ད་དེ་ནས་ཡང་དུ་དེ་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་འབྲེལ་བའི་སྒོ་ནས་སྡིག་པ་མི་དགེ་བ་དེ་སྤང་བ་རེད། གསང་སྔགས་ཀྱི་ལྷ་སྒོམ་པ། རང་ལུས་ལྷ་སྐུ་བསྐྱེད། བསྐྱེད་རིམ་སྒོམ། དེ་བསྐྱེད་རིམ་དེའི་སྒོ་ནས་རྩ་དང་རླུང་དང་དེ་ནས་དེ་ཚོ་ཚང་མ་ཉམས་ལེན་དེ་ག་དེ་ཡོད་མ་རེད། དེ་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་ནས། སོ་སོ་ཐར་པའི་སྡོམ་པ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ནས་ཕྲ་བར་ཕྱིན་པ་རེད། སྐད་ལ་ཁ་རུ་ཕྱིན་པ་རེད། གང་ལྟར། སོ་སོ་ཐར་པའི་སྡོམ་པ་ནི་གཞན་གནོད་ཞི་བདེ་བྱེད་པ་སྤང་གསུངས་བཞག་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི་གཞན་ཕན་ཞི་བདེ་བྱེད་པ་སྒྲུབ་གསུངས་བཞག་རེད། ད་རང་དོན་དེ། རང་དང་འབྲེལ་བའི་ཉེས་པ་དེ་ཚོ་སྤང་བ་མ་ཟད་སེམས་ཅན་གཞན་ལ་ཕན་ཐོགས་ཆེ་བ། གཞན་ཕན་ཞི་བདེ་བྱེད་པ་སྒྲུབ་པ། ད་གསང་སྔགས་ཐམས་ཅད་ད་སེམས་ཅན་ཐམས་ཅད་ལྷ་ཡི་ངོ་བོ་སྒོམ་པ་དང་། རང་མ་ཟད་སེམས་ཅན་ཐམས་ཅད་ལྷ་དང་ལྷ་མོ་ནང་བཞིན་སྒོམ་པ་རེད། དཔེ་ཁག་པོ་རེད། ད་ལྷ་དང་ལྷ་མོ་རང་ལྷ་དང་ལྷ་མོ་སྒོམ། གཞན་ལྷ་དང་ལྷ་མོ་སྒོམ་མ་ཐུབ་ག་ད་ཉོན་མོངས་སྐྱེ་ས་ཁྱོན་ཡོད་མ་རེད། ལྷ་ལ་འདོད་ཆགས་ག་པར་སྐྱེ་གི་རེད། ལྷ་ལ་ཞེ་སྡང་ག་པར་སྐྱེ་གི་རེད། ད་ང་ཚོ་སྐྱེ་གི་ཡོད་རེད། སྐྱེ་དུས་ད་སྡིག་པ་བསགས་རེད། ད་སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་འགྲོ་དེ་རེད། དཔེར་ན་ང་ཚོ་རྩ་ལྟུང་14་ནང་ནས་དང་པོ་གཉིས་པ་དེ། བདེ་གཤེགས་བཀའ་གཏེར་གྱི་ལྟུང་བ་གསུངས་འདུག་བ། བདེ་བར་གཤེགས་པའི་བཀའ་གཏེར་གྱི་ལྟུང་བ་དེ་སོ་སོ་ཐར་པ་ལ་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་ཡོད་མ་རེད། གསང་སྔགས་ལ་ཡོད་མ་རེད། འདུལ་བའི་གི་སྡོམ་པ་དང་འགལ། བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་སོང་ན་བདེ་གཤེགས་བཀའ་གཏེར་གྱི་ལྟུང་བ་ཕོག་པ་རེད། སྐད་ལས་ཁ་རུ་ཁ་རུ་ཁྲ་རུ་ཁྲ་རུ་ཁྲ་རུ་འགྲོ་གི་ཡོད་རེད། འོ་ད་འདི་འདྲའི་ཅིག་ང་ཚོ་ཉམས་ལེན་བྱེད་ན་ཨེ་མ་ཟད་བཀའ་དྲིན་ཆེན་པོ་རེད། ད་དེ་ཇི་ལྟར་གསུངས་པ་ཁོ་རང་གིས་བཟོས་ཤིག་མ་རེད། དེ་ཇོ་ཇོ་དཔལ་ལྡན་ཨ་ཏི་ཤ་གིས་གསུངས་འདུག་བ། དཔལ་ལྡན་ཇོ་ཇོ་དཔལ་ལྡན་ཨ་ཏི་ཤ་གིས་གསུངས་ནས་ང་ལ་སོ་སོ་ཐར་པའི་སྡོམ་པ་ལ་སྐྱོན་ཆེན་པོ་བྱུང་མ་མྱོང་ཟེར། དཔེ་ལས་སླ་པོ་རེད་ཤག་གསུངས་པ་རེད། ང་ཚོ་ཁག་པོ་ཡོད་རེད་བ། དེ་ན་ཁོང་ང་ཁྱོད་སོ་སོ་ཐར་པའི་སྡོམ་པ་ལ་སྐྱོན་ཆེན་པོ་བྱུང་མ་མྱོང་ཟེར། བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་ཙག་ཙིག་ཡོང་གི་འདུག་ཞིབ་པོ་རང་ཡོང་གི་འདུག་ཁ་ཐུག་ཁ་ཐུག་བཤགས་པ་བྱེད་ན་འགྲིག་འགྲོ་གི་འདུག་ད་གསང་སྔགས་སྡོམ་པ་ལ་ཆ་ཡིན་ཆ་ཡིན་རེད་ཤག་ཟེར་ཆོག་འདི་ནས་གཡས་ནས་བཟུང་སྟེ་གང་གཡོན་ནས་ཤོར་གཡོན་ནས་བཟུང་སྟེ་གཡས་ནས་ཤོར་དཔེ་དེ་རང་གསུངས་པ་རེད། འདི་ཇོ་ཇོ་དཔལ་ལྡན་ཨ་ཏི་ཤ་ད་དཔེ་བཞག་ས་དེ་རེད། ཁོང་དེ་འདྲ་གསུངས་ཡོད་རེད། འོ་དེ་བཞག་དེ་རེད། ད་དོན་སོ་སོ་ཐར་པའི་སྡོམ་པ་ལ་གཉེན་པོ་ཆུང་། བྱང་ཆུབ་སེམས་དཔའི་སྡོམ་པ་ལ་གཉེན་པོ་འབྲིང་། གསང་སྔགས་སྡོམ་པ་ལ་གཉེན་པོ་མཐར་ཐུག་པ་ཅིག་དགོས་པ་དང་། སྒྲིབ་གཉིས་བག་ཆགས་དང་བཅས་པ་སྤང་དགོས་པ། དེ་འདྲ་ལ་གཉེན་པོ་དེ་འདྲ་དགོས་པ་རེད། ད་དེ་འདྲའི་ཅིག་རེད་ད། འོ་ད་གནད་འགག་དེ་སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་འགྲོ། ད་དེ་གནད་འགག་དེ་དཔེ་གལ་ཆེན་པོ་ཚང་མ་ཉམས་ལེན་བྱེད་ཡ། སོ་སོ་སེམས་ལ་སོ་བདག་པོ་རྒྱབ་ནས་ཚང་མ་ཉམས་ལེན་དུ་གནང་བ་རེད། ད་ནི་མཐར་ཐུག་ས་དང་ཚོགས་ལམ་ངོས་བགྲོད། ད་དེ་ཡིན་པ་ན་ད་ཐར་པ་ཟབ་མོ་ཆོས་ལ་ཡོད་པ་སྙིང་རྗེ་བག་ཡོད་ཟིན་ཐིག་པའི་སྐད་ཟེར་ནས་ཆོས་ལ་ཉམས་ལེན་པའི་སངས་རྒྱས་གཅིག་སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་མཐར་ཐུག་ས་དང་ཚོགས་ལམ་ངོས་བགྲོད། ཚོགས་ལམ་ངོས་བགྲོད་ཟེར་ཏེ་ཚོགས་ལམ་ལ་གཉིས་བཞག་པ་རེད་གསུངས་པ་རེད། སྤྱིར་ཚོགས་ལམ་ཟེར་ད་བྱེ་བྲག་གི་ཚོགས་ལམ། བྱེ་བྲག་གི་ཚོགས་ལམ་དེ་ང་ཚོ་ལམ་ལྔ་ནང་ནས་ཚོགས་ལམ་ཟེར་དེ་རེད། ལམ་ལྔ་དེ་ནས་ཚོགས་ལམ་དང་ཚོགས་ལམ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་པའི་ལམ་ཟེར་བ་འོ་དེ་རེད། དེ་ཚོགས་ལམ་དེ་ལ་ཚོགས་ལམ་ཆེ་འབྲིང་ཆུང་གསུམ། འོ་འདུག་སེ་ཡོད་རེད། ད་ཚོགས་ལམ་སྤྱིའི་ཚོགས་ལམ་དེ་ག་རེ་ཟེར་ན། དང་པོ་ས་ནས་ཚོགས་ལམ་དེ་ག་རེ་ཟེར་ན་ཚོགས་བསགས། ཚོགས་གཉིས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས། སྒྲིབ་གཉིས་སྦྱངས་ནས་ད་འགྲོ་དགོས་པ་རེད། མཐར་ཐུག་སངས་རྒྱས་ས་ཡི་ཚུན་ཆད་ན་ཚོགས་བསགས་སྒྲིབ་པ་སྦྱང་བ་རེད། འོ་ད་ཚོགས་ཕྲ་ཞིང་ཕྲ་བ་ཐམས་ཅད་བསགས་ནས་སངས་རྒྱས་དགོས་རེད། དེའི་ཆ་ནས་ཚོགས་ལམ་ཡིན་གསུངས་པ། ལམ་ཐམས་ཅད་ཚོགས་ལམ་ཡིན། རྒྱུ་མཚན་དེ་རེད། གནད་འགག་དེ། འདི་ང་ཚོ་རྒྱུན་དུ་དེ་གོ་བ་ག་རེ་ཟེར་ན་ག་དུས་ན་ཚོགས་བསགས། ཚོགས་བསགས་སྒྲིབ་སྦྱང་དེ་ག་དུས་ཡིན་ན་བྱེད་དགོས་རེད་གསུངས། དགེ་བ་ཁ་ཤོར་སྣ་ཤོར་རེད་བ། སྡིག་པ་དེ་ག་དུས་ན་ག་སྡིག་པ་དེ་ན་ཕར་ག་ཚོད་ཐུབ་ཐུབ་ཕར་སྤང་། དགེ་བ་དེ་ན་སྒྲུབ། མུ་མཐུད་ནས་ཅིག་སོ་སོ་ས་ག་བ་ཡིན་ན། ཚོགས་ལམ་ཡིན་ན་འདུག་བྱེད། སྦྱོར་ལམ་ཡིན་ན་འདུག་བྱེད། མཐོང་ལམ་སྒོམ་ལམ་ཡིན་ན་ཡང་ཚོགས་བསགས་སྒྲིབ་པ་སྦྱང་། དེ་ལམ་དུ་འགྲོ་དགོས་རེད། དེ་མ་འགྲོ་ས་ཡོད་མ་རེད་གསུངས་པ་དེ་རེད་ད། འདི་ཁོ་ན། ཚོགས་པ་རེད་བ། ང་ཡིན་ཆེད་དུ་དེ་ལམ་མ་ཡིན་སོང་ཙང་ཚོགས་ལམ་ཆུང་འབྲིང་ཆུང་དུ་དེ་བྱས་ནས་ན་མཐར་ཐུག་ས་ཚུན་ཆད། རྫོགས་པའི་ལམ་གྱི་བགྲོད་བྱ་ཡིན་པར་དགོངས་ཟེར། ད་དེ་ནས་མཐར་ཐུག་ས་དེ་ཚོགས་ལམ་ངོས་བགྲོད་ཟེར། དེ་ནས་རྒྱུ་དང་འབྲས་བཅས་ཉན་རང་སངས་རྒྱས་འགྱུར་ཟེར་དེ་རེད་ད། 16པ་དེ་རེད། འོ་དེ་བཅོ་ལྔ་དེ་བཅོ་ལྔ་འདུག་བ། རྒྱུ་དང་འབྲས་བཅས་ཉན་རང་སངས་རྒྱས་འགྱུར། དེ་རེད། འོ་དེ་སངས་རྒྱས་འགྱུར། ད་རྒྱུ་ག་རེ་ཟེར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་རེད། ཁམས་བདེ་བར་གཤེགས་སྙིང་པོ་དེ་ག་དུས་དང་ག་དུས་ཡང་ཚེ་ཆེ་སོང་བ་སེམས་ཅན་ཐམས་ཅད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། འོ་དེ་ཡིན་དུས་གང་དེ་རྒྱུ་དང་ལྡན་པའི་ཕྱིར་ན་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ལ་ཞུགས་པ་དེ་ཚོ་ཡང་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པ་རེད་གསུངས་པ་རེད། རྒྱུ་དང་ལྡན་ཕྱིར་ཉན་རང་སངས་རྒྱས་འགྱུར། སངས་རྒྱས་འགྱུར། འོ་ད་དེ་རེད། ཡིན་དུས་གང་ལ་ང་ཚོ་དང་པོ་ནས་ཡང་དེ་ནས་ཅིག་ཉན་ཐོས་ཀྱི་ལམ་ལ་མ་ཞུགས། རང་སངས་རྒྱས་ཀྱི་ལམ་ལ་མ་ཞུགས། བྱང་ཆུབ་སེམས་དཔའི་ལམ་ལ་ཞུགས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་དགོངས་པ་དེ་བཞེས་དགོས་རེད། སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རང་ཆས་སུ་ཡོད་རེད། ཐམས་ཅད་ཡོད་ཡོད་གང་རེད། འོ་རེད། ང་ཚོ་ཐར་རྒྱན་ན་ཡོད་པ། དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན། མུ་སྟེགས་པའི་ལམ་དུ་གོལ། མུ་སྟེགས་པའི་ལམ་དུ་ནོར་དོགས་ཡོད། དེ་ནས་ཉན་ཐོས་པའི་ལམ་དུ་གོལ་དོགས་ཡོད། རང་སངས་རྒྱས་ལམ་དུ་འཁྱར་དོགས་ཡོད། ལམ་མ་ནོར་བ། མ་གོལ་བ། མ་འཁྱར་བ། ཅེས་མཐར་ཐུག་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་རེད། འོ་ད་ང་ཚོ་གནད་འགག་ཆེན་པོ་རེད་དེ། འདི་འདུག་ག་དེ་ནི་དེའི་ལུང་དེ་ག་ཚོད་ད་མང་པོ་ཕྱིན་ཚར་རེད། རྫོགས་སངས་གོང་དུ་གྲོལ་གྱུར་ཏེ། བདེ་གཤེགས་ཉིད་ཡིན་པའི་ཕྱིར། རིགས་ཡོད་ཕྱིར་ན་རྟག་ཏུ་ཐམས་ཅད་སྙིང་པོ་ཅན། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཡང་དག་མིན་རྟོག་རྣམས་ཀྱང་འདོད་ཆགས་སོགས། གློ་བུར་དྲི་མས་དེ་ཉིད་ངོ་མི་འགྱུར། རྒྱུད་བླ་མ་ནས། ང་ཚོའི་སེམས་ཀྱི་རང་བཞིན་འོད་གསལ་བ། ཁོ་འགྱུར་བ་ནམ་ཡང་ཡོད་མ་རེད། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནམ་མཁའ་བཞིན་དུ་འགྱུར་བ་མེད། དེ་ནི་ང་ཚོའི་སེམས་ལ་འདོད་ཆགས་འདུག་བ། ཞེ་སྡང་འདུག་བ། ང་རྒྱལ་ཕྲག་དོག་འདུག་བ། འདི་ཡོད་རེད། ཡོད་རེད། སེམས་ཁོ་གཤིས་ལ་ཞུགས་ཡོད་མ་རེད། ཁོ་བདེ་བ་ཡོད་མ་རེད། དེ་གའི་སྤང་བྱ་ཁོ་སེམས་ཁོ་ཚོ་ཐོན་ཏེ་མཐོང་གི་རེད། འོ་དེ་དུས་ནས་གང་སེམས་ཤུགས་སྐྱེད་ཆོས་ནང་ནས་ཁོ་དང་འོ་ད་ཐུགས་སུ་གནང་བ་རེད་གསུངས་དེ་རེད་ལ། འོ་དེ་དེ་ད་ལྟ་ཐར་རྒྱན་ན་ཡོད་པ། ཉན་ཐོས་དང་རང་སངས་རྒྱས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་འགོག་པ་ལ་སྙོམས་པར་ཞུགས་ནས་སྐད་ཅིག་80་རེད། སྐད་ཅིག་80་འགོག་པ་ལ་སྙོམས་པར་ཞུགས་ནས་ངལ་གསོས། དེ་ནས་སངས་རྒྱས་གཟིགས་ནས་ཁོང་ཚོ་ངལ་གསོས་པ་དེ་གཟིགས་ནས། དེ་སངས་རྒྱས་པའི་ཐུགས་ཀྱི་བསྐུལ་དང་པོ། ཐུགས་ཀྱི་ཆོ་འཕྲུལ་གྱི་དུས་ནས་ཁོང་ཚོ་འགོག་པ་ནས་ཡར་བཞེངས། ཉན་རང་། ཁོང་ཚོ་ཉན་རང་དགྲ་བཅོམ་འགོག་པ་ལ་སྙོམས་པར་ཞུགས་པ་དེ་ དགོན་པ་ལ་ཡང་བཞེངས། དེ་ནི་སྐུ་དངོས་སུ་སྟོན། སྐུ་དངོས་སུ་སྟོན། དེ་ནི་གསུང་གིས་འདི་སྐད་དོ་ཟེར་བ། བཙུན་གྱི་འཁོར་རྣམས་ལ་ཁྱེད་རང་གི་མྱ་ངན་ལས་འདས་པ་དེ་མྱ་ངན་ལས་འདས་པ་མ་ཡིན། ཁྱེད་རང་གི་དགྲ་བཅོམ་པ་ཐོབ་པ་དེ་དགྲ་བཅོམ་པ་མ་ཡིན། ད་ནི་ཁྱེད་རང་ལྟོས་ཤིག་སངས་རྒྱས་ལ་མཐར་ཐུག་སངས་རྒྱས་གོ་འཕང་སྒྲུབ་དགོས་རེད། ནས་སངས་རྒྱས་ལ་ལམ་སྟོན་པ་དང་དེ་ནས་དེ་ནས་བསྐལ་པ་མང་པོ་ཚོགས་བསགས་སྒྲིབ་པ་སྦྱངས་ནས་སངས་རྒྱས་དགོས་གསུངས་ཐུབ་པ་འོ་ད་དེ་རེད། ང་ཚོ་དཔེ་གཞུང་དར་རྒྱས་ཡག་པོ་བྱུང་ནས་གཞུང་དཔེ་ཚང་མ་ཕན་གི་རེད། འོ་ད་དེ་རེད། འཁོར་བ་སྤྲོས་པའི་མཐའ་བྲལ་ཟེར་ད་དེ་རེད། འཁོར་བ་རེད། སྤྲོས་པ་བྲལ་ཕྱིར་འཁོར་བ་མཐའ་མེད། འཁོར་བ། སྤྲོས་པ་བྲལ་ཕྱིར་འཁོར་བ་མཐའ་མེད་ཞེས། འཁོར་བ། འཁོར་བ་ཐོག་མཐའ་ཡོད་མ་རེད། འཁོར་བ་མཐའ་མེད་པ་རེད། ནང་པ། ང་ཚོ་ནང་པ་ལ་མཐའ་ཡོད་མ་རེད། ནང་པ་ལ་མཐའ་མེད་པ་ནང་བཞིན་འཁོར་བ་ལ་མཐའ་ཡོད་མ་རེད། ད་ག་ནང་བཞིན་མྱང་འདས་མཐའ་མེད་རེད། འཁོར་བའི་རང་བཞིན་སྟོང་པ་ཉིད་རེད། སྤྱིར་བཏང་ནས་ད་ལྟ་འཁོར་བ་ལ་འཁོར་བ་རྒྱ་ཆེར་འགྲོ་ག་ཡོད་མ་རེད། མཐའ་མེད་པ་རེད། འཁོར་བ་མཐའ་མེད། སྤྲོས་པ་དང་བྲལ་བའི་ཕྱིར་ན་འཁོར་བ་མཐའ་མེད་པ་རེད། ཐོག་མ་དང་ཐ་མ་དེ་དག་མེད་པའི་འཁོར་བ་ལ་ཐོག་མ་ཐ་མ་མེད་པའི་ཕྱིར་དབུ་མ་འཇུག་པ་ན་ཡོད་པ་དེ་རེད། དེ་ལྟར་འཁོར་བ་མཐའ་མེད་པའི་ཕྱིར་ན་འཁོར་བ་སྤྲོས་བྲལ་རེད། འཁོར་བ་སྤྲོས་བྲལ་ཟེར་སྐབས་སུ་འཁོར་བ་མཐའ་ཡོད་མ་རེད། འཁོར་བ་འགོ་དེ་ནས་བཙུགས་སུ་མ་འཛུགས་སུ་ཟེར་ཡོད་མ་རེད། ཐ་མ་དེ་ནས་འགག་ཟེར་ཡོད་མ་རེད། ཐོག་མཐའ་མེད་པའི་འཁོར་བ་ན་འདུག་ཟེར་ཡ་དེ། འདི་ང་ཚོ་བྱང་ཆུབ་སེམས་བཅངས་ནས་སེམས་ཅན་ཐམས་ཅད་ཀྱི་དོན་རླབས་པོ་ཆེ་སྒྲུབ་ཡ་ལ་ཐུགས་རྒྱུད་དུ་སྐྱེས་ན་བྱིན་རླབས་ཆེན་པོ་རེད། མ་ད་དེ་རེད། འཁོར་བ། སྤྲོས་པ་བྲལ་ཕྱིར་འཁོར་བ་མཐའ་མེད་ཞེས་ཟེར། ད་དེ་ནས་18པ་དེ། ཆོས་ཀུན་སོ་ཐར་སྡོམ་གསུམ་རེ་རེར་བསྡུ་ཟེར་དེ་རེད། ཆོས་ཀུན་སོ་ཐར་སྡོམ་གསུམ་རེ་རེར་བསྡུ་ཟེར་དེ། ད་དེ་ཆོས་ཀུན་སོ་ཐར་སྡོམ་གསུམ་རེ་རེར་བསྡུ་ཟེར། སྡོམ་པ་གསུམ་གྱི་ནང་ལ་བསྡུ་དགོས། ཆོས་ཐམས་ཅད་ཟེར་ད། འདུལ་བའི་གི་སྡོམ་པ། བྱང་ཆུབ་སེམས་དཔའི་གི་སྡོམ་པ། གསང་སྔགས་ཀྱི་སྡོམ་པ། དེ་ག་ཐམས་ཅད་ཐབས་དང་ཤེས་རབ་གཉིས་པོ་འདུ་གསུངས་པ་རེད། ང་ཚོ་ལས་ཀ་ག་རེ་བྱས་ན་ཐབས་དང་ཤེས་རབ་གཉིས་ཡོད་རེད། ང་ཚོ་དཔེར་ན་ཐབ་ཚང་ནང་ཁ་ལག་བཟོ་མི་ལག་པས་ཀྱི་དེ་ག་ཚང་མ་ལས་ཀྱི་འདུག་ཨ། ཡང་ཐབས་རེད། ཐབས་དེ་གྲུབ་ཡ་དེ་སེམས་ཀྱི་བསམ་བློ་བཏང་ནས་དེ་ནི་ཤེས་རབ་ཀྱི་བེད་སྤྱོད་བཏང་བ། ཤེས་རབ་ཀྱི་སྒོ་ནས་དེ་ནི་ཁ་ལག་འདི་འདྲ་བཟོ་དགོས་འདུག་དེ་གྲུབ་ཡ་ཐབས། ད་ག་ནང་བཞིན་ང་ཚོ་སངས་རྒྱས་ཟེར་བའི་གོ་འཕང་ཐོབ་དགོས་འདུག་བསམ་པའི་སེམས་དེ་ཤེས་རབ་རེད། དེ་གྲུབ་ཡ་གི་ཐབས་བསམ་པ། འོ་དེ་དེ་ག་ལ་ད་འདུལ་བའི་སྐབས་སུ་དེ་ནི་ད་ལྟུང་བ་སྡེ་ལྔ་བཞག་འདུག་བ། དེ་དེ་ནི་འདི་ཕམ་པའི་གི་སྡེ། ལྷག་མེད་ཀྱི་སྡེ། སྤང་ལྟུང་གི་སྡེ་ཟེར་དེ་ག་ཚང་མ་རེ་རེ་ཐབས་རེད། དེ་གི་སྲུང་ཐབས་དེ་ག་དེ་ད་ཕམ་པ་དེ་ཕམ་པ་ག་འདྲ་སྲུང་དགོས་འདུག་ལྷག་མ་ག་འདྲ་སྲུང་དགོས་འདུག་སྤང་ལྟུང་དེ་ག་འདྲ་སྲུང་དགོས་འདུག་དེ་སྲུང་ཡ་དེ་ཤེས་རབ་རེད། ད་དེ་འདྲ་དེ་གི་ཐབས་དང་ཤེས་རབ་འདུལ་བའི་སྐབས་རེད། བྱང་ཆུབ་སེམས་དཔའི་སྐབས་སུ་ད་ག་རང་རེད། སྨོན་པ་བྱང་ཆུབ་སེམས་ཐབས་རེད། འཇུག་པ་བྱང་ཆུབ་སེམས་དེ་ཤེས་རབ་རེད། ཡང་ན་ཀུན་རྫོབ་བྱང་ཆུབ་སེམས་དེ་ཐབས་རེད། དོན་དམ་བྱང་ཆུབ་སེམས་དེ་ཤེས་རབ་རེད། དོན་དམ་བྱང་ཆུབ་སེམས་དེ་དེ་ནི་ཀུན་རྫོབ་བྱང་ཆུབ་སེམས་རྟོགས་པར་བྱེད་པ་ནི་ཐབས་ཤེས་རབ་འོ་དེ་རེད། འོ་ད་གསང་སྔགས་སྐབས་སུ་ཡང་བསྐྱེད་རིམ་དེ་བསྐྱེད་རིམ་དང་མཚན་བཅས་ཀྱི་རྫོགས་རིམ་དེ་ཐབས་རེད། མཚན་མེད་ཀྱི་རྫོགས་རིམ་དེ་ཤེས་རབ་རེད། ཇི་ལྟར་འདུག་ཟེར་རེད། འོ་དེའི་ནང་གསེས་ལ་ཡང་ད་ལྟ་བསྐྱེད་རིམ་ཁོ་རང་གི་བསྐྱེད་རིམ་སྒོམ་ལུགས་སྒོམ་སྟངས་དེ་ཐབས་རེད། བསྐྱེད་རིམ་རང་བཞིན་གྱིས་མ་གྲུབ་པ། ལྷ་སྒོམ་པ་དེ་ཉིད་སྣང་སྟོང་དབྱེར་མེད་སྒོམ་པ་དེ་སྣང་སྟོང་སྣང་བ་སྟོང་པ་དེ་ཤེས་རབ་རེད། འོ་ད་ཐབས་ཤེས་ཟུང་དུ་འཇུག་པ། དེ་གསུངས་པ་ཐ་དད་ཡོད་མ་རེད། ཁ་ཚ་དགོས་གཏུགས་སངས་རྒྱས་ས་ན་དེ་གཉིས་རྣམ་དབྱེ་མེད་ཟེར་དེ་རེད། ཁོ་གཉིས་གཅིག་མ་རེད། རེད་བ། གཉིས་མ་རེད། གཉིས་མེད་ཟུང་དུ་འཇུག་པ་འོ་ད་དེ་གསུངས་པ་རེད། འོ་ད་དེ་འདྲའི་མ་ཆོས་ཉམས་ལེན་བྱེད་དུས་ཀྱི་འགྲོས་དེ་ཐབས་དང་ཤེས་རབ་གཉིས་ཀ་འགྲོ་དགོས་གསུངས་པ་རེད། ཐབས་ཤེས་གཉིས་ཡར་མ་ཆད་ཅིང་ཉམས་ལེན་བྱུང་བ། སོ་ཐར་རྟོགས་རྟོགས་རེ་རེ་འོ་དེ་སོ་སོ་ཐར་པའི་སྡོམ་པ་སྡོམ་ཐབས་དང་ཤེས་རབ་སོ་སོ་འདུ་དགོས་རེད་གསུངས་པ་དེ་རེད་ད། འོ་དེ་གཉིས་ལས་གཞན་མེད་ལ། སོ་ཐར་བསྲུང་ཐབས་མ་ལུས་ཐབས་ཡིན་ལ། སྤོང་བ་སོ་སོའི་དབྱེ་བསྲུང་ཤེས་རབ་ཟེར་བ། སོ་སོའི་བསྲུང་བ་དེ་ཤེས་རབ། བྱང་སེམས་ཀུན་རྫོབ་ཀུན་རྫོབ་རྣམ་པ་ཐབས། དེ་ནས་དེར་འཇུག་པ་དེ་ཤེས་རབ་ཡིན། སྔགས་ན་བསྐྱེད་རིམ་ཐབས། རྫོགས་རིམ་ཤེས་རབ། ཀུན་ཀྱང་རྩ་དོན་ཚང་མ་འཁོར་བ་ལས་ཐར་ཡག་གི་ཐབས་རེད། ཐབས་དང་ཤེས་རབ། ཐབས་ཤེས་གཉིས་ཟུང་དུ་འགྲོ། ཚོགས་གཉིས་ཟུང་དུ་འཇུག་ད་གནད་འགག་དེ་ཚོ་ཉམས་ལེན་བྱེད་སྟངས་དེ་འདུག་སེ་རེད་གསུངས་པ་ད། ད་དད་པ་ཞེས་བྱ་གི་རྩ་བ་ཉིད་དེ་བཞིན། དད་པ་ཞེས་བྱ་གི་རྩ་བ་དེ་བཞིན། འདུལ་བ་ལུང་དེ་བཞིན་རེད། དད་པ་ཀུན་གྱི་རྩ་བ་ལུང་དེ་བཞིན། དད་པ་བཞི་ཡོད་རེད། དང་པོ། ང་ཚོ་དད་པ་བཞི་ཁ་ཚིག་ང་ཚོ་མཚན་དེ་འདྲ་བརྗོད་ཞུས་ཡོད་པ། དཔེ་ཆའི་དད་པ། གནས་བརྟན་དད་པ། མང་བཀུར་དད་པ། གཞི་ཐམས་ཅད་ཡོད་པར་སྨྲ་བའི་དད་པ་བཞི། ད་ཚོ་དད་པ་བཞི་འཇུག་དགོས་ནི། དང་པོ་སངས་རྒྱས་ཀྱི་གོ་ཆེ་དད་པ་བཞི་ཟེར་ཡོད་མ་རེད། སངས་རྒྱས་ཀྱི་འདུལ་བ་དེ་ག་གསུངས། འདུལ་བ་དེ་འདུལ་བ་ལུང་དེ་བཞིན་ཡོད་རེད། ལུང་རྣམ་འབྱེད། ལུང་ཕྲན་ཚེགས། ལུང་ཞུ་བ། གཞུང་བླ་མ། དེ་འདུལ་བ་ལུང་བཞི་དེ་གསུངས། དེ་ཕྱིས་སུ་དེ་ནི་མ་དད་པ་བཞིར་ཆགས་པ་རེད། དེ་ལ་དད་པ་བཞི་ཁུངས་གཏུགས་ས་དེ་ད་ནི་འདུལ་བ་ལུང་དེ་བཞིན་དེ་རེད་གསུངས་པ་རེད། ཁ་ཤས་ཟེར་གྱི་ཡོད་རེད། ལུང་དེ་འདུལ་བ་ད་དད་པ་བཞི་ལ་དེ་ནི་འདུལ་བ་མ་འདྲ་རེ་རེ་རེ་ཡོད་ཟེར་གྱི་ཡོད་རེད། འོ་དེ་དེ་མ་རེད་གསུངས་པ་རེད། སངས་རྒྱས་ཀྱི་ཆོས་དེ་ག་ཚང་མ་གསུངས་ནས་འདུལ་བའི་གི་དོན་ནི་དེ་ག་ཆ་ཚང་གསུངས་ཚར་བའི་རྗེས་ལ་བྱུང་བ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་དད་པ་དེ་སྲས་སྒྲ་གཅན་འཛིན་ནས་བྱུང་བ་རེད། དེ་ནས་འོད་སྲུང་ནས་ཕལ་ཆེར་གནས་བརྟན་དད་པ་ཡོད་ས་རེད། ཉེ་བར་འཁོར་ནས་ཅིག་ཕལ་ཆེར་དད་པ་དེ་ནས་མི་འགྲོ་ཐབས་མང་པོ་ད་འདུག་སེ་རེད། ལུགས་བྱུང་བ་རེད། ད་ག་ནང་བཞིན་དེ་ག་ཐམས་ཅད་ཀྱི་འདུལ་བ་དེ་འདུལ་བ་ལུང་དེ་བཞིན་དུ་རེད། ཉན་ཐོས་དད་པ་བཞི་གི་འདུལ་བ་དེ་འདུལ་བ་ལུང་དེ་བཞིན་དུ་ཁུངས་གཏུགས་ས་དེ་འདུལ་བ་ལུང་དེ་བཞིན་དུ་རེད་གསུངས། དེའི་རྗེས་སུ་ཉན་ཐོས་དད་པ་18་ཟེར་བྱུང་བ་རེད། ཉན་ཐོས་དད་པ་18་དེ་ཡང་ཁུངས་གཏུགས་ས་དེ་ལུང་དེ་བཞིན་དུ་རེད། གང་ལྟར་སངས་རྒྱས་ཀྱིས་དེ་ག་ཚང་མ་གསུངས་པའི་རྗེས་ལ་བྱུང་བ་རེད། ཡིན་ན་ད་བླ་མ་སོ་སོའི་གི་ཅིག་གི་ཆོ་ག་ཕྱག་ལེན་དེ་ཕྲན་བུ་ཕྲན་བུ་ཕྲན་བུ་མ་འདྲ་བ་བྱུང་ཡོད་པ། དེ་འདྲའི་གི་ཅིག་གི་སྡོམ་པ་སྲུང་ཡག་གི་ཅིག་མིང་དེ་འདྲ་ཁ་ཤས་མང་ཉུང་དང་གྲངས་ཀ་དེ་འདྲ་ལ་བྱུང་བ་རེད། ཨ་ནི་གནས་བརྟན་དད་པ་ལ་སྡོམ་པ་དེ་ཁྲིམས་227་འདུག་ཟེར་བ། ང་ཚོ་དེ་འདྲ་གཞི་ཐམས་ཅད་ཡོད་པར་སྨྲ་བ་ལ་253་ཡོད་རེད། འོ་ད་དེ་འདུག་པ་ལ་གནད་འགག་དེ་འདུག་སེ་མཁྱེན་དགོས་རེད་གསུངས་པ་རེད། འོ་དེ་འདི་ང་རང་ང་ཚོ་དུ་གནས་བརྟན་དད་པ་དང་མ་སྐད་ཆ་དུ་བཤད་ད། འོ་ཁོ་ཚོ་དཔེ་ང་ཚོ་ཁུངས་འདུག་བ་ཟེར་ན་རེད། ཁུངས་བཤད་དཔེ་གསལ་པོ་འདུག་བ། ཞེས་ཁོ་ཚོ་ཟེར་ཁོ་ཚོ་གིས་ང་རང་ཚོ་བཤད་ཁོ་ཚོ་གི་འདུལ་བའི་ཉམས་ལེན་དང་ང་ཚོ་འདུལ་བའི་ཉམས་ལེན་དཔེ་ཁ་ཁ་རེད་ཟེར་བ་ཁོ་ག་མ་རེད། གཅིག་པ་རེད། འདི་ང་ཚོ་སངས་རྒྱས་གཅིག་གི་རྗེས་འཇུག་ཡིན་པ་རྒྱུ་མཚན་དེ་རེད། འོ་ད་དེ་རེད། ད་ག་དེ་ནི་མ་ཅིག་ལྟུང་བ་སོ་སོར་གསུང་རབ་ཉིད་ཟེར། དད་པ་ཞེས་བྱ། འོ་ད་དེ་རེད། དེ་བཞིན་དེ་བཞིན་ཚེ་18་ལ་སོགས་པ་ད་རིམ་པར་བྱུང་བ་རེད། དེ་ནས་19་པ་དེ་རེད་ད། 19་པ་དེ་སྒྲུབ་པར་མི་ནུས་པ་ལ་རྨི་ལམ་དུ་ཉམས་ཀྱང་ཉེས་པ་འབྱུང་། ད་དེ་ཡོད་རེད། རྨི་ལམ་དུ་ནི་ཉམས་ཀྱང་ཉེས་པ་འབྱུང་ཟེར་དེ་རེད། ད་ དེ་སྡོམ་པ་སྲུང་དུས་ཚང་མ་དགེ་སློང་ཕར་ལ་བཞག་དགེ་སློང་ཕར་དགེ་ཚུལ་ཕར་འོ་ཚོ་འདུལ་བའི་ནང་ལ་རྨི་ལམ་དུ་ཁུ་བ་ཉམས་ན། དེ་དག་འདུལ་བ་ཕྱི་ནང་ནང་ལ་མེད། ཉེས་པ་མེད་གསུངས་བཞག་རེད། ཁོ་རྨི་ལམ་རེད། རྨི་ལམ་ལ་ཉམས་པ་དེ་མེད་པ་དང་འདྲའོ་དེ་འདྲ་གསུངས་བཞག་འདི་ག་ཚོད་སྲུང་ནུས་མ་ཐུབ་པ། ང་ཚོ་སེམས་ཀྱི་སྲུང་ཡ་དེ་དཔེ་ཁག་པོ་ཡོད་རེད། དེ་དག་སངས་རྒྱས་ཀྱི་སངས་རྒྱས་ཐབས་མཁས་པ་ཐུགས་རྗེ་ཆེན་པོ་ཟེར་དེ་རེད། སྒྲུབ་དགོས་ཀྱི་ཡོད་རེད་དེ། སྒྲུབ་མ་ཐུབ་པ་བྱས་ན་ཁྱེད་རང་ཡིད་ཆེས་མི་བྱེད་གྲུབ་པ་རེད་ད་ཟེར་ན་ཐུབ་ཡ་ཡོད་མ་རེད། དེ་ཁོ་རྒྱུགས་འགྲོ་དགོས་མ་ཐུབ་ས་མ་རེད་ཟེར་གྱི་རེད། ཡོད་ཙང་ཉེས་པ་མེད་ད་གསུངས་ཤག་དེ་ནས་ཁོ་ག་ལེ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 ་ཤོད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 ་གསུང་ཐུབ་ཡ་ནུས་པ་ཡོད་དགོས་རེད། ང་ཚོ་དབུ་མ་འཇུག་པ་ན་ཡོད་པ། རྨི་ལམ་དུ་ནི་ཉམས་ཀྱང་ཉེས་པ་འབྱུང་ཟེར། ཚུལ་ཁྲིམས་ཀྱི་སེམས་ཀྱི་རེ་བ། རྨི་ལམ་དུ་ནི་ཉམས་ཀྱང་ཉེས་པ་འབྱུང་ཟེར་བ། འོ་དེ་དབུ་མ་འཇུག་པ་ན་ཡོད་རེད། འོ་དེ་ད་ཉི་མ་ཁྱུང་དཀར་རིན་པོ་ཆེ་ང་དེ་དགོངས་གཅིག་གི་ལུང་དེ་གནང་བའི་སྐབས་སུ། དེ་གསུངས་འདུག་དེ་ནང་དེ་འདུག་ན་ནི་འདི་ཇི་འདྲ་གསུངས་དགོས་ན་རྨི་ལམ་དུ་ནི་ཉེས་པ་འབྱུང་ཟེར་ན་ག་འདྲ་རེད་གསུངས་འདུག་དེ་ནི་འདུལ་བའི་ནང་ཡོད་མ་རེད་པ། དེ་དབུ་མ་འཇུག་པ་གི་ངས་ལུང་དེ་ཕུལ་ཡིན། ཁྱེད་དབུ་མ་འཇུག་པ་ཉེས་པ་འདུག་གསུངས་སོང་། འོ་དེ་འདི་གང་ན་རྨི་ལམ་དུ་ནི་ཉམས་ཀྱང་ཉེས་པ་འབྱུང་། ད་རྨི་ལམ་ནང་ན་ཚ་འོང་གི། ནད་ན་ཚ་དང་ལྷ་འདྲེ་གི་གནོད་པ་དང་དེ་འདྲའི་ནང་དེ་ཁོ་སེམས་ལ་རང་དབང་ཡོད་མ་རེད། དེ་མ་གཏོགས་པ་སེམས་ལ་རྨི་ལམ་ཡིན་ན་སེམས་ཆགས་པའི་དབང་གིས་དེ་ཁུ་བ་ཉམས་ན་ཉེས་པ་ཡོད་རེད་གསུངས་པ་དེ་རེད། འོ། ཐབས་ལ་དེ་སངས་རྒྱས་ཐབས་ལ་མཁས་པ་བའི་རྒྱུ་མཚན་དེ་རེད། ད་དེ་ན་དེ་ཅི་ལས་པ་ད་20་པ་དེ་ཕྱེ་ཤེས་ན་ཡག་པོ་འདུག་དག་པའི་ས་ཐོབ་ངན་འགྲོ་སྲུང་བའང་ཡོད། ད་འདི་འདྲ་འདི་ཚོ་སྲུང་ཐུབ་མེད་དེ་ཧ་ལམ་འཇིག་རྟེན་སྲུང་མི་ཐུབ་ཡོད་ཀྱི་མ་རེད་ད། ཆོས་མེད་འདི། གཞུང་གཟིགས་ངེས་དུ་འདི་ཁས་ལེན་མ་རེད། མངོན་པ་མཛོད་ནང་ལ་ཡོད་རེད་གསུངས་འདུག་བཟོད་ཐོབ་ངན་སོང་ཡོང་མི་འགྲོ། སྦྱོར་ལམ་བཟོད་པ་ཐོབ་སོང་ན་ངན་སོང་འགྲོ་མ་རེད་ཟེར་གསུངས་ཡོད་རེད། དེ་ནས་དབུ་མ་འཇུག་པའི་ནང་ལ་འཇིགས་པ་ལྔ་དང་བྲལ་ཟེར་བའི་ངན་སོང་ལ་སྐྱེ་གི་མ་རེད། འཇིགས་པ་ལྔ་དང་བྲལ་གྱི་ཡོད་རེད་ཟེར་བ། དེ་ནས་ཚད་མ་རྣམ་འགྲེལ་ཟེར་མཁན། ཚད་མ་རྣམ་འགྲེལ་ཟེར་མཁན་དེ་ཚོ་ཀྱང་གསུང་གི་འདུག་ཚད་མ་རྣམ་འགྲེལ་ནང་ལ་ཡོད་རེད། ས་དང་པོ་ཐོབ་སོང་ན། ས་དང་པོ་ཐོབ་སོང་ན་ངན་སོང་ལ་མི་འགྲོ་ཟེར་ཡོད་རེད། དབུ་མ་འཇུག་པའི་ནང་ལ་ས་དང་པོ་ཐོབ་སོང་ན་ངན་སོང་ལ་མི་འགྲོ་ཟེར་ཡོད་རེད། འོ་ད་དེ་ས་བརྒྱད་པ་ཐོབ་ནས་དག་པའི་ས་ཐོབ་ཐུབ་མེད་པས་ད་ངན་སོང་སྐྱེ་ས་ཁྱོད་ཁས་ལེན་མེད་ཟེར་ནས་ཡོང་གི་འདུག་འོ་ད་དེ་ལ་ངས་དེ་གསུངས་པ། དག་པའི་ས་ཐོབ་ངན་འགྲོ་སྲུང་བའང་ཡོད། སྲུང་བའང་ཡོད་ཟེར་བ། ཐམས་ཅད་འགྲོ་གི་རེད་ཟེར་གི་མ་རེད། ལས་བསགས་ན་འབྲས་བུ་དེ་ཡོང་གི་རེད་གསུངས་པ་དང་སྲུང་བའང་ཡོད་ཅེས་ཟེར་བ་དེ། དེའི་ལོ་རྒྱུས་དེ་ག་ཟེར་ན་སྔོན་མ་བྱང་ཆུབ་སེམས་དཔའ་ཆུ་སྐྱེས་ཟེར་བྱུང་བ་ཡིན་པ་རེད། ཁོང་དེའི་སྐུ་ཚེ་སྔ་མ་ལ་ཁོང་ཚོ་དག་པའི་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཡིན་པ་རེད། དེ་ནས་རྒྱལ་པོའི་གི་ཕྱག་ལས་གནང་། དེ་ནས་རྒྱལ་པོའི་ཕྱག་ལས་རྒྱ་ཆེན་པོ་རེད་བ། དེ་ནས་ལས་བྱས་ནས་བསགས་ནས་ངན་སོང་སྐྱེས་སོང་བ་ཡིན་པ་རེད། ངན་སོང་སྐྱེས་སོང་བ་དེ་ཁོང་ཡང་ལྷ་པོ་ཡང་ཡང་མི་ལ་སྐྱེ་བ་དེ་དྲན་གསོས་ནས། ད་ང་རྒྱལ་པོ་ངས་དེ་ཁྱོད་ཀྱིས་ཁེགས་ཀྱི་མེད། དེ་འདྲའི་ལོ་རྒྱུས་དང་ཞིབ་ཕྲ་ཡོད་རེད། ཆུ་སྐྱེས་དང་། དེ་ནས་སྨྲ་བའི་སྦྱིན་དང་། དེ་ནས་དོམ་བྱང་ཆུབ་སེམས་གླང་པོ་ཆེ་བྱང་ཆུབ་སེམས་དཔའ་ཡོད་རེད། གླང་པོ་ཆེ་བྱང་ཆུབ་སེམས་དཔའ་དེ་དག་པའི་ས་ཐོབ་པ་ཡིན་པ་རེད། གླང་པོ་ཆེ་སྐུ་སྐྱེ་བ་བཞེས་སོང་བ་རེད། གླང་པོ་ཆེ་ངན་འགྲོ་གི་སེམས་ཅན་རེད་བ། སྤྲེའུ་བྱང་ཆུབ་སེམས་དཔའ་ཟེར་བ། དག་པའི་ས་ཐོབ་པ་ཡིན་པ་རེད། ན་སྤྲེའུ་སྐྱེ་བ་ལེན་སོང་བ་རེད། དེ་ལས་བསགས་ནས་དེ་སྐྱེས་སོང་བ་རེད། འོ་ད་དེ་འདུག་ག་ལ། དེ་འདྲ་གི་ཡོད་རེད་གསུངས་པ་རེད། དེ་འདྲའི་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། སྙིང་རྗེ་བདག་ཉིད་ཆེ་ལ་དུད་འགྲོར་སྐྱེས་གསུངས་པ། སྙིང་རྗེ་ཆེན་པོ་བདག་ཉིད་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཐོབ་པ་ཡིན་ན་ཡང་དེ་ནི་དུད་འགྲོར་སྐྱེ་བའི་ལོ་རྒྱུས་དེ་ཡོད་རེད་གསུངས་པ་རེད། འོ་ད་ག་ནང་བཞིན་ང་ཚོའི་རྒྱལ་པོ་མ་སྐྱེས་དགྲ་ཁོང་སྐུ་ཚེ་འདི་ལ་ཧ་ལམ་མཚམས་མེད་ལྔ་གི་ལས་བསགས་རེད། དེ་ནི་འགྱོད་པ་སྐྱེས་ནས་ཕྱིས་སུ་དཔེ་འགྱོད་པ་སྐྱེས་ནས་འགྱོད་པ་དེ་གའི་བཤགས། སྡིག་པ་དེ་ག་དག་པར་མཛད། དཔེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་བ། འདི་ཁོང་ཞིང་ལ་ཕེབས་དུས་སྒང་ལ་དེ་ནི་དམྱལ་བ་ནང་ལ་དར་གྱི་ཕོ་བྲང་བཏགས་པ་ལྟ་བུ་ཅིག་སྐྱེས་ཟེར་ནས་ལོ་རྒྱུས་ཡོད་རེད། ལས་དེའི་འབྲས་བུ་དེ་མྱོང་དགོས་པ་རེད། ད་ལས་འབྲས་ཟེར་བ་དེ་བསམ་གྱིས་མི་ཁྱབ་པ། སྐྱེས་བུ་ཆེན་པོ་ཡིན་ན་ལས་འབྲས་ལ་བརྩི་དགོས་པ། བླ་མ་ཆེན་པོ་ཡིན་ན་ལས་འབྲས་ལ་བརྩི་དགོས་པ། ང་ཚོ་སུ་ཡིན་ན་ཡང་གོ་ས་མཐོ་པོ་ཡིན་ན་ལས་འབྲས་བརྩི་དགོས་པ་རེད། ང་ཚོ་ཚང་མ་གོ་ས་མཐོ་པོ་ང་དབང་ཆ་ཡོད་ཟེར་ན་དབང་ཆ་བེད་སྤྱོད་བཏང་འདྲ་མི་འདྲ་བྱེད་ཀྱི་འདུག་བ། འོ་དེ་ཕན་ཐོགས་ཡོད་མ་རེད་ན། དབང་ཆ་ཆེན་པོ་འདི་གིས་མ་ངན་སོང་ཁྲིད་ཡ་ཉེན་ཁ་ཡོད་རེད། རེད་བ། ལས་རྒྱུ་འབྲས་ཟེར་དུས་ད་དཀར་ནག་ཟང་ཐལ་ཟེར་བ། ལས་དཀར་ནག་དཀར་ནག་ཟང་ཐལ་ཟེར་ན། ལས་དཀར་པོ་དགེ་བ་རེད། དགེ་བ་དགེ་བ་རེད། དགེ་བ་མི་དགེ་བ་ཆགས་མ་རེད། དགེ་བ་དེ་ལ་འབྲས་བུ་བདེ་བ་ཡོང་གི་རེད། ལས་མི་དགེ་བ་དེ་མི་དགེ་བ་མི་དགེ་བ་རེད། མི་དགེ་བ་དེ་འབྲས་བུ་སྡུག་བསྔལ་ཡོང་གི་རེད། ལས་མི་དགེ་བ་དེ་དགེ་བ་ཆགས་ཀྱི་མ་རེད། དཀར་ནག་ཟང་ཐལ། འོ་ད་དེ་རྒྱུ་འབྲས་འགྲོ་སྟངས་དེ་ཐུགས་ལ་བཞག་ནས་ང་ཚོ་སྡིག་པ་སྤང་དགེ་བ་སྒྲུབ་ཟེར་ཡ་དེ་ད་ང་ཚོ་ད་ཆོས་ལུགས་དཔེ་བཀའ་དྲིན་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། ཁ་ཚིག་ཞུས་ཡིན་པ། ཉི་ཟླ་གསུམ་པོ་གསུངས་པ་རེད། རྒྱུ་སྔོན་དུ་སོང་བའི་སངས་རྒྱས་ལ། སངས་རྒྱས། རྒྱུ་སྔོན་དུ་སོང་བའི་སངས་རྒྱས་ལ། རྒྱུ་སྔོན་དུ་སོང་བའི་འབྲས་བུ་ལ། སངས་རྒྱས་ཐུབ་ཡང་སྡུག་པ་ཡིན་གསུངས་པ། རྒྱུ་སྔོན་དུ་སོང་སོང་ན་ད་སངས་རྒྱས་པའི་ནང་ཡང་བྱང་ཆུབ་སེམས་དཔའ་སྐུ་ལས་ག་འདྲ་ཁག་འདུག་ཟེར་ན། སྔ་མ་ལས་འདྲ་མི་འདྲ་བསགས་ཤེས་པ་དེ་དག་དེང་སང་འདི་བྱང་ཆུབ་སེམས་དཔའ་དཔེ་སྐུ་ལས་ཡོད་རེད། སྔ་མ་འབྲས་བུ་བསགས་པ་དེ་ལས་བསགས་ཤེས་པ་དེའི་འབྲས་བུ་རེད། སྔ་མ་ལས་བསགས་ཤེས་པའི་འབྲས་བུ་དེ་དག་མྱོང་གི་ཡོད་རེད། འོན་ཀྱང་ང་ཚོ་དེ་འདྲའི་གོང་མ་དེ་ད་ཆོས་བྱེད་བྱ་གཙོ་བོ་དེ་རེད། རྒྱུ་འབྲས་ལ་བསམ་བློ་གཏོང་། ད་ནི་ང་ཚོ་སེམས་དེ་གཏོད། ངོ་དེ། འོ་ད་དེ་འདྲའི་བྱས། ཕལ་ཆེར་ང་ཚོ་ཉི་མ་གཉིས་ནས་ཚར་ཟེར་རེད་བ། ད་དེ་རེད་ཉི་ཤུ་ཕྱིན་སོང་། འོ་འདི་ཅི་ཞིག་དུས་ཟེར་ཡ་མོ་ད། རྒྱུ་བྱས་གྱུར་ན་ས་བཅུ་པ་ཡང་སྟོང་ཟེར་ཉི་ཤུ་རྩ་གཅིག་པ་དེ་རེད། རྒྱུ་བྱས་ན་ས་བཅུ་བྱང་ཆུབ་སེམས་དཔའ་ཡང་འགྲོ་གི་རེད་གསུངས་པ་ལ། རྒྱུ་བྱས་གྱུར་ན་གསུངས་པ། ས་བཅུ་བྱང་ཆུབ་སེམས་དཔའ་དེ་གིས་ལས་མི་དགེ་བ་བསགས་ཀྱི་མ་རེད་གསུངས་པ་རེད། ཧ་ཅང་གི་ད་སེམས་གསལ་བ་རེད། ཤེས་རབ་རྣོ་བ་རེད། སེམས་ཆ་ཚང་བཏུལ་ཚར་རེད། ཉོན་མོངས་པ་དང་ཕྲ་མོ་ཕྲ་མོ་མ་གཏོགས་ཡོད་མ་རེད། འདོད་ཆགས་ཞེ་སྡང་ཡོད་ན་ཡང་ཕྲ་མོ་རེད། ཡིན་ཙང་མི་དགེ་བ་བསགས་ཀྱི་མ་རེད། གལ་ཏེ་བསགས་ན་གསུངས་པ་རྒྱུ་བྱས་གྱུར་ན། ས་བཅུ་བྱང་ཆུབ་སེམས་དཔའ་རེད་དམིགས་བསལ་བཞག་གི་མ་རེད། འབྲས་བུ་དེ་མྱོང་དགོས་རེད་གསུངས་པ་དང་། ད་དཔེ་རེད་ད། ས་བཅུ་བྱང་ཆུབ་སེམས་དཔའི་རྒྱུ་འབྲས་བཀག་ཐུབ་མ་རེད་གསུངས་པ་རེད། སངས་རྒྱས་ཀྱིས་བཀག་ཐུབ་ཡོད་མ་རེད། དེ་ནས་ས་བཅུ་བྱང་ཆུབ་སེམས་དཔའ་ག་པར་བཀག་ཐུབ་མ་རེད། རྒྱུ་འབྲས་མི་ཁེགས། རྒྱུ་འབྲས་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་རེད། རྒྱུ་འབྲས་བདེན་པ་རེད། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་ཟེར་བ། ལས་མ་བྱས་ན་འབྲས་བུ་ཡོང་ཡ་ཡོད་མ་རེད། ལས་དགེ་སྡིག་ག་རེ་ཆགས་སོང་ན་འབྲས་བུ་བདེ་སྡུག་སོ་སོ་མྱོང་རྒྱུ་རེད། དེ་མྱོང་བ་དེ་དག་སོ་སོ་མྱོང་བ་དེ་སོ་སོ་འགྲོ་དགོས་རེད་གསུངས་པ་རེད། འོ་ད་འདི། ད་དེ་རིང་དེ་བཞག་ཤེས་ན་ངས་ཟེར་ན་དེ་ལྟར་སྤྱོད་ཅེས། འོ་ད་དེ་ཡོད་ན་ང་ཚོ་དྲི་བ་དྲིས་ཆོག་ལ། ད་ ཐོས་བསམ་སྒོམ་གསུམ་སྟོང་ཉིད་ཤོར་གོད་ཡིན་ཟེར་བ། འོ་དེ་སྟོང་ཉིད་ཐོས་བསམ་སྒོམ་གསུམ་བྱས་སྟོང་ཉིད་ཤོར་ས་བཞི་དང་གོལ་ས་གསུམ་འདུག་བ། འོ་དེ་གསུང་རོགས་གྱིས།